གཉིས་པ་གཉེན་པོའི་རང་བཞིན་སོ་སོར་དཔྱད་པ་ལ་རྩ་བའི་ས་བཅད་གཉིས། རྒྱུའི་གཉེན་པོ་བསྒོམ་པ་དང་འབྲས་བུའི་གཉེན་པོ་བསྒོམ་པ་གཉིས། དེ་ནང་ནས་གཉིས་པ་འབྲས་བུའི་གཉེན་པོ་བསྒོམ་པ་རེད། ད་འབྲས་བུ་ཟེར་དེ་སེར་སྣ་རེད། སེར་སྣ་གི་གཉེན་པོ། ཡང་ན་སེར་སྣའི་ཁ་གཏད་འདྲ་བོ་དེ་སྦྱིན་པ་རེད་ཟེར་བ་རེད། འབྲས་བུ་ཡིན་པའི་སེར་སྣ་དེ་འབྲས་བུ་ཡིན་དགོས་རྒྱུ་མཚན་འདྲ་བོ་དེ། རྒྱུ་ལོངས་སྤྱོད་ལ་ཆགས་པ་ལ་བརྟེན་ནས་ཨ་ནི་འབྲས་བུ་སེར་སྣ་སྐྱེ་དགོས། བྱས་ཙང་འབྲས་བུའི་གཉེན་པོ་ཟེར་དུས། འབྲས་བུ་ཟེར་ན་སེར་སྣ་རེད། དེའི་གཉེན་པོ་ཁ་གཏད་ཨ་ནི་སྦྱིན་པ་ཤེས་པ་ནི་ཟེར་བ་རེད། རྒྱུ་ཡོ་བྱད་ལ་ཆགས་པས་ཟེར་ན། ཞེན་ཆགས་དེ་རྒྱུ་ཡིན་པར་ཤེས་དགོས་རེད། འབྲས་བུ་སེར་སྣ་སྐྱེ་ལ་ཟེར་ན་སེར་སྣ་དེ་འབྲས་བུ་ཡིན་པར་ཤེས་དགོས་རེད། དཔེར་ན་ནས་ཀྱི་ས་བོན་ལ་བརྟེན་ནས་ནས་ཀྱི་མྱུ་གུ་འབྱུང་བ་ལྟར་དུ། རྒྱུ་ཡོ་བྱད་ལ་ཆགས་པས་ཏེ། ལོངས་སྤྱོད་ལ་ཆགས་པའི་ཞེན་ཆགས་ལ་བརྟེན་ནས་འབྲས་བུ་སེར་སྣ་སྐྱེ་ལ་ཟེར་ནས་དེ་ནི་སེར་སྣ་དེ་འབྲས་བུའི་ཚུལ་དུ་འབྱུང་གི་ཡོད་རེད་ཟེར་བ་རེད། བྱས་ཙང་ད་དེ་ཡིན་དུས་སྐབས་དོན་ངོ་མ་དེ་སེར་སྣ་གི་གཉེན་པོ་དེ་སྒོམ་དགོས་ཀྱི་ཡོད་རེད། རྒྱུའི་གཉེན་པོ་གོང་དུ་བསྒོམས་ཚར་བ་རེད། ག་རེ་ཟེར་ན། ལོངས་སྤྱོད་ལ་ཆགས་པའི་གཉེན་པོ་ལ་ལོངས་སྤྱོད་ཁོ་རང་སྡུག་བསྔལ་གྱི་རྩ་བ་ཡིན་པར་ཤེས་དགོས་ཀྱི་ཡོད་རེད། དེ་འདི་ཤེས་ཚར་བ་རེད། ད་དེ་ནས་སེར་སྣ་གི་གཉེན་པོ་སྦྱིན་པ་ཤེས་དགོས་རེད་བ། བྱས་ཙང་རྒྱུ་ཡོ་བྱད་ལ་ཆགས་པའི་ཞེན་ཆགས་ལ་བརྟེན་ནས་འབྲས་བུ་སེར་སྣ་སྐྱེ་ལ། དེ་བཟློག་པའི་གཉེན་པོ་ཟེར། དེ་ལྟ་བུའི་སེར་སྣ་དེ་བཟློག་པ་སྟེ་སྤོང་བའི་གཉེན་པོ་ལ་ཨ་ནི་སྦྱིན་པའི་ཉམས་ལེན་བྱེད་དགོས་པ་ཡིན་པས། དེ་ལྟ་བུའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཤེས་པ་དེ་ལ་རྩ་བའི་ས་བཅད་གསུམ། ཉེ་བར་ད་དེ་སྦྱིན་པ་དེ་ལ་སྣ་ཚོགས་ཤེས་དགོས། ཉེ་བར་འཁོར་གྱིས་ཞུས་པའི་མདོ་ལྟར་ཟེར་ན། འཕགས་པ་ཉེ་བར་འཁོར་གྱིས་ཞུས་པའི་མདོའི་ནང་དུ་ཨ་ནི། སྤྱིར་བཏང་ནས་སྦྱིན་པ་ལ། ཐེག་པ་ཆེན་པོའི་སྦྱིན་པ་ལ་རིགས་མ་འདྲ་བ་གསུམ་ཙམ་གསུངས་འདུག་ཟེར་བ་རེད། གསུམ་པོ་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའི་རབ་ཏུ་སྦྱིན་པ་དང་། འདི་བྱང་ཆུབ་སེམས་དཔའ་ཟེར་མཁན་དེ་སྟེང་གི་ས་བཅད་ཆུ་ལྟ་བུ་འོག་གཉིས་ཀ་ལ་སྦྱར་ཡས་རེད། བྱང་ཆུབ་སེམས་དཔའ་ཁྱིམ་པའི་སྦྱིན་པ་དང་། བྱང་ཆུབ་སེམས་དཔའ་མི་དགྱེས་པའི་ཆོས་ལ་བཟོད་པ་ཐོབ་པ་ཟེར་འགྲོ་ཡ་རེད། དེ་ནས་བྱང་ཆུབ་སེམས་དཔའ་རབ་ཏུ་སྦྱིན་པའི་སྦྱིན་པ་ཟེར་ན། གྲྭ་པ་ཡིན་མཁན་བྱང་ཆུབ་སེམས་དཔའ་ཡིན་མཁན་དེ་ཚོའི་སྦྱིན་པ་ལ། བྱང་ཆུབ་སེམས་དཔའ་རབ་ཏུ་སྦྱིན་པའི་སྦྱིན་པ། རབ་ཏུ་བྱུང་བའི་སྦྱིན་པ་ཟེར་དགོས། ཨ་ནི་བྱང་ཆུབ་སེམས་དཔའ་ཁྱིམ་པའི་སྦྱིན་པ་ཟེར་དུས་ཁྱིམ་པ་ཡང་ཡིན་མཁན་བྱང་ཆུབ་སེམས་དཔའ་ཡང་ཡིན་མཁན་རྣམས་ཀྱི་སྦྱིན་པ་ལ། ཨ་ནི་བྱང་ཆུབ་སེམས་དཔའ་ཁྱིམ་པའི་སྦྱིན་པ་ཟེར་དགོས། དེ་ནས་མི་དགྱེས་པའི་ཆོས་ལ་བཟོད་པ་ཐོབ་པ་ཟེར། མི་དགྱེས་པའི་ཆོས་ལ། མི་དགྱེས་པའི་ཆོས་ཟེར་དེ་ཆོས་ཀྱི་གནས་ལུགས་རེད། བཟོད་པ་ཐོབ་པ་ཟེར་དེ་རྟོགས་པ་རེད། ནམ་རྒྱུན་ང་ཚོ་འདི་མང་པོ་ཡོང་གི་རེད། མི་དགྱེས་པའི་ཆོས་ལ་བཟོད་པ་ཐོབ་པ་ཟེར་ན། ཆོས་ཀྱི་གནས་ལུགས་རྟོགས་པ་ལ་ཟེར་གྱི་རེད་བ། བྱས་ཙང་མི་དགྱེས་པའི་ཆོས་ཟེར་ན་ཆོས་ཀྱི་གནས་ལུགས། བཟོད་པ་ཐོབ་པ་ཟེར་དེ་མངོན་སུམ་དུ་རྟོགས་པ། འདི་ག་རེ། དེ་ནི་ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་རེད། བྱས་ཙང་ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་ཡང་ཡིན་མཁན། ཆོས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་ཚར་བ་ཡིན་མཁན། བྱང་ཆུབ་སེམས་དཔའ་ཡིན་མཁན་དེ་ཚོ་སྦྱིན་པ་ལ། ཨ་ནི་བྱང་ཆུབ་སེམས་དཔའ་མི་དགྱེས་པའི་ཆོས་ལ་བཟོད་པ་ཐོབ་པ་ཟེར་ལབ་རེད། བཟོད་པ་ཐོབ་པའི་སྦྱིན་པ་དང་རྩ་བའི་ས་བཅད་གསུམ་ཡོད་ཟེར་བ་རེད། ད་དེ་ཚོ་རེད། ཐེག་པ་ཆེན་པོའི་སྦྱིན་པ་ཟེར་ནས་འདི་ནང་བསྡུས་འགྲོ་གི་རེད་ཟེར་བ་རེད། དེ་ནས་ན་དང་པོ། ཨ་ནི་རབ་ཏུ་བྱུང་བའི་སྦྱིན་པ་ཟེར་ན་བྱང་ཆུབ་སེམས་དཔའ་རབ་ཏུ་བྱུང་བའི་སྦྱིན་པ་ཞེས་པ་ནི་ཟེར་བ་རེད། ད་སྤྱིར་བཏང་ནས་སྦྱིན་པ་ལ་གསུམ་ཡོད་རེད་ཟེར་བ་རེད། གྲྭ་པས་བཏང་པའི་སྦྱིན་པ་ཡིན་ནའི་རེད། ཁྱིམ་པས་བཏང་པའི་སྦྱིན་པ་ཡིན་ནའི་རེད། ས་དང་པོ་ཡན་ཆད་ཀྱི་འཕགས་པས་བཏང་པའི་སྦྱིན་པ་ཡིན་ནའི་རེད། གསུམ་བཏང་ཡག་གི་སྦྱིན་པ་དེ་ལ་བཞི་ཡོད་རེད་ཟེར་བ་རེད། དེ་རེད་བ། ག་སོ་རེད། དེ་ནས་མི་འཇིགས་པའི་སྦྱིན་པ། དེ་ནས་བྱམས་པའི་སྦྱིན་པ། ཆོས་ཀྱི་སྦྱིན་པ། དེ་ནས་ཟང་ཟིང་གི་སྦྱིན་པ་ཟེར་ནས་བཞི་ཡོད་རེད། ད་དེ་ནང་ནས་གྲྭ་པ་དེ་ཚོ་ནམ་ཞག་རྒྱུན་ལྡན་དུ་སྦྱིན་པ་གསུམ་གྱི་ནང་ནས་མང་ང་ཉམས་ལེན་བྱས་ཏེ། ཨ་ནི་གསུམ་མ་གཏོགས་ཡོད་མ་རེད། བཞི་པ་དེ་ཞེ་དྲག་ཞེ་དྲག་བྱེད་ཀྱི་མ་རེད་ཟེར་བ་རེད། གཙོ་བོར་མི་འཇིགས་པ་དང་བྱམས་པ་དང་ཆོས་ཀྱི་སྦྱིན་པ་ཟེར་ན། གཙོ་བོར་ཟེར་ཡས་དེ། དེ་ནས་ག་སོ་རེད། ལས་ཀ་མང་བ་བྱེད་པའམ། གལ་ཆེ་ཤོས་བརྩིས་པ་ལྟ་བུ་ལ་ཟེར་གྱི་རེད། གཙོ་བོར་ད། ཨ་ནི་གྲྭ་པ་ཡིན་མཁན་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྦྱིན་པའི་ཉམས་ལེན་བྱེད་ཀྱི་རེད་དེ། ཡིན་ན་ཡང་གཙོར་ཏེ་མང་ཆེ་བ་མི་འཇིགས་པའི་སྦྱིན་པ་དང་། བྱམས་པའི་སྦྱིན་པ་དང་ཆོས་ཀྱི་སྦྱིན་པའི་ཉམས་ལེན་བྱེད་ཀྱི་རེད། བྱས་ཙང་བྱང་ཆུབ་སེམས་དཔའ་ཡིན་མཁན། གྲྭ་པ་ཡིན་མཁན་རྣམས་ཀྱིས་དང་པོ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་དེ་ཉམས་ལེན་བྱེད་ཀྱི་རེད། དཔེར་ན། རྒྱལ་རིགས་ལ་སོགས་པ་མི་དྲ་མ། དེ་ནས་སྟོབས་ཆེན་དེ་ཚོ་གིས་སེམས་ཅན་དམན་པ་དེ་རྣམས་ཀྱི་མགོན་དང་སྐྱབས་བྱེད་པ་ལྟར་དུ། དེ་ནས་གྲྭ་པ་ཡིན་མཁན་བྱང་ཆུབ་སེམས་དཔའ་ཡིན་མཁན་རྣམས་ཀྱིས་སེམས་ཅན་རྣམས་མཐར་ཐུག་ངན་སོང་དང་འཁོར་བ་ལས་སྐྱོབ་པའི་སྐྱོབ་ཐབས་བྱས་པ་ཡིན་ན། དེ་འདྲ་དེ་ལ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་གྱི་རེད་ཟེར་བ་རེད། མི་འཇིགས་པ་ཟེར་དེ་འདི་རེད་བ། དཔེ་བཞག་པ་ཡིན་ན། རྒྱལ་རིགས་ལ་སོགས་པའི་མི་དཔའ་བོ་དེ་ཚོ་གིས་སེམས་ཅན་སྐྱོ་བོ་དེ་ཚོ་གི་དེ་ནས་འཇིགས་སྐྲག་ལས་སྐྱོབ་པའི་སྐྱབས་དང་མགོན་བྱེད་ཀྱི་ཡོད་རེད། འཇིགས་སྐྲག་ལས་སྐྱོབ་པའི་སྐྱོབ་ཐབས་བྱེད་ཀྱི་ཡོད་རེད། དཔེ་དེ་ནང་བཞིན་གྲྭ་པ་ཡིན་མཁན། བྱང་ཆུབ་སེམས་དཔའ་ཡིན་མཁན་རྣམས་ཀྱིས་ཨ་ནི་སེམས་ཅན་དེ་རྣམས་མཐར་ཐུག་ངན་སོང་དང་འཁོར་བ་ལས་སྐྱོབ་པའི་སྐྱོབ་ཐབས་བྱས་པ་ཡིན་ན། དེ་ལ་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་གྱི་རེད་ཟེར། ད་འདི་གྲྭ་པ་ཡིན་མཁན་བྱང་ཆུབ་སེམས་དཔའ་ཡིན་མཁན་གྱི་ཉམས་ལེན་མང་པོ་བྱེད་དགོས་ཀྱི་ལག་ལེན་གཅིག་རེད་དེ་བ་རེད། ཨ་ནི་བྱམས་པའི་སྦྱིན་པ་ཟེར་དུས་བྱམས་པའི་སྦྱིན་པ་ཟེར་དུས་གང་ལ། དཔེར་ན་དེ་འདྲ་རེད་བ། ག་སོ་རེད། སྔོན་མ་རྒྱ་གར་ན་དགེ་སློང་བྱམས་པ་དང་སྙིང་རྗེ་ཡག་པོ་ཡོད་མཁན་ཞིག་གིས་ཐེག་པ་ཆེན་པོའི་མདོ་བཏོན་བསྡད་པའི་སྐབས་ཅིག་ལ། ནམ་མཁའ་ནས་ཡོད་པའི་ལྷ་དེ་ཚོ་ཉེན་ཁ་ལ་ཡོང་བའི་སྐད་ཆ་ཡོད། དཔེ་དེ་ལྟར་དུ་དེ་ནས་བྱམས་པའི་སེམས་ཀྱི་སྒོ་ནས་དེ་ནས་ཚེ་འདི་ལ་སྐྱིད་པོ་ཡོང་ཡག་གི་ཐབས་དགེ་བ་བྱེད་བཅུག་པ་ལྟ་བུ། སྐྱེ་བ་ཕྱི་མ་ལ་མཐོ་རིས་དང་ཐར་པའི་ཐོབ་པའི་ཐབས་དགེ་བ་བྱེད་བཅུག་པ་ལྟ་བུ། དེ་འདྲའི་གི་ཨ་ནི་ལས་ཀ་བྱེད་པ་ཡིན་ན་བྱམས་པའི་སྦྱིན་པ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ཆོས་ཀྱི་སྦྱིན་པ། ཆོས་ཀྱི་སྦྱིན་པ་ཟེར་དུས་དེ་ནས་དཔེར་ན་སྔོན་རྒྱ་གར་ན་དགེ་སློང་ནགས་གསེབ་པ་གཅིག་ཤིང་ནགས་ལ་བསྡད་མཁན་དགེ་སློང་གཅིག་གི་སྐུ་དྲུང་དུ་མཚམས་མཚམས་ལ་རྒྱལ་པོ་ཡང་ཡོང་གི་རེད། མཚམས་མཚམས་ལ་ཡུལ་མི་ལ་སོགས་པ་ཡང་མཇལ་ཁ་ཡོང་གི་རེད། རྒྱལ་པོ་ལ་ཡིན་ན་ཡང་ཤིང་ནགས་ལ་བསྡད་མཁན་དགེ་སློང་དེ་ལ་ཁོ་ཚོ་ལ་སྤྲད་ཡས་ཀྱི་ཟ་ཡས་དང་འཐུང་ཡས་གང་མེད་ན་ཡང་། མཇལ་ཁ་ཡོང་མཁན་གྱི་མི་དེ་ཚོའི་བློ་ཚོད་དང་མཐུན་པའི་ཆོས་རེ་རེ་བཤད་ཀྱི་ཡོད་རེད། དཔེ་དེ་ལྟར་དུ་ང་རང་ཚོ་ཡང་ཀུན་སློང་རྣམ་པར་དག་པ་གཅིག་གི་ཐོག་ནས་ཨ་ནི་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་མ་ནོར་བ་བཤད་པ་ཡིན་ན་དེ་ཆོས་ཀྱི་སྦྱིན་པ་ཟེར་གྱི་རེད་ཟེར་བ་རེད། ད་འདི་རེད། སྦྱིན་པ་བཞིའི་ནང་ནས་ཨ་ནི་གྲྭ་པ་ཡིན་མཁན་བྱང་ཆུབ་སེམས་དཔའ་ཡིན་མཁན་དེ་ཚོ་གིས་སྦྱིན་པའི་ཉམས་ལེན་བྱས་ན། དེ་ནས་མང་ཆེ་བ་ཉམས་ལེན་བྱས་ཏེ་མི་འཇིགས་པ་དང་བྱམས་པ་དང་ཆོས་ཀྱི་སྦྱིན་པ་གསུམ་རེད་ཟེར་བ། ཡང་ན་སྦྱིན་པ་བཞིའི་ནང་ནས་གཙོ་བོ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། བྱམས་པའི་སྦྱིན་པ། ཆོས་ཀྱི་སྦྱིན་པ་གསུམ་ཉམས་སུ་ལེན་པ་ཡིན་ཟེར་བ་རེད། ད་དེ་ཡིན་དུས་དེ་ནས་འདི་ཚོ་ད་ཉམས་ལེན་གཙོ་བོར་བྱས་པ། ཉམས་ལེན་མང་བ་བྱེད་ཀྱི་ཡོད་རེད། དེ་ནས་ད་ས་བཅད་མ་སྟོང་ཙམ་དུ་ཟང་ཟིང་གི་སྦྱིན་པ་ཅིག་བྱེད་ཀྱི་ཡོད་རེད། གྲྭ་པ་ཡིན་མཁན་བྱང་ཆུབ་སེམས་དཔའ་ཡིན་མཁན་རྣམས་ཀྱིས་དེ་འདྲའི་ཟང་ཟིང་གི་སྦྱིན་པ་ལ་ཟེར་བ་རེད། ཟང་ཟིང་ཟེར་དང་པོ་དང་པོ་ཤ་གི་མིང་རེད་ཟེར་གྱི་འདུག་བ། དེ་ནི་ཕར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 ་བྱེད་དུས་འདུག་ག་ལ་དེ་ནི་དངོས་པོ་ཚང་མའི་མིང་ལ་ཐོགས་སོང་རེད། ཅ་ལག་ཚང་མའི་མིང་ལ་ཟང་ཟིང་ཐོགས་སོང་རེད། ཨ་ནི་ཟང་ཟིང་གི་སྦྱིན་པ་ལ་དེ་ནི་སྣག་ཚ་སྤྲད་པ་ལྟ་བུ། སྨྱུ་གུ་སྤྲད་པ་ལྟ་བུ། ཤོག་གུ་སྤྲད་པ་ལྟ་བུ། གསུམ་སྦྱིན་པར་གསུངས། གསུམ་སྦྱིན་པར་གསུངས་ཀྱི་གསུམ་སྦྱིན་ཆོག་དེ་མིན་གྱི་གསུམ་སྦྱིན་ཆོག་གི་རེད། གསུམ་སྤྲད་ན་འགྲིག་གི་རེད་ཟེར་བ་རེད། བྱས་ཙང་གྲྭ་པ་ཡིན་མཁན་བྱང་ཆུབ་སེམས་དཔའ་ཡིན་མཁན་གྱིས་གལ་སྲིད་མི་གཞན་ཅིག་ལ་ཟང་ཟིང་གི་སྦྱིན་པ་གཏོང་པའི་དུས་ཚོད་འདྲ་པོ་བྱུང་པ་ཡིན་ན། སྤྲད་ཡ་ཅ་ལག་ག་རེ་རེད་ཟེར་ན། སྣག་ཚ། ཡང་ན་སྨྱུ་གུ། ཡང་ན་ཤོག་བུ། ཤོག་བུ་རེད། ཤོག་བུ་ཡི་གེ་བྲིས་ཤོག་བུ་གསུམ་སྦྱིན་པར་གསུངས་ཀྱི་གསུམ་སྦྱིན་ཆོག་སྦྱིན་ན་འགྲིག་གི་རེད་གསུངས། དེ་རེད་མ་གཏོགས་རབ་ཏུ་བྱུང་བས་ཟེར་ན། རབ་བྱུང་ཡིན་མཁན་བྱང་ཆུབ་སེམས་དཔའ་རྣམས་ཀྱིས་ནོར་རླབས་པོ་ཆེ་ཟེར་ན་ནོར་མང་པོ་ཟེར་བ། ནོར་མང་པོ། སྟེར་བའི་སྒོ་འདོན་པར་ཟེར་ན་གཞན་ལ་སྟེར་བའི་བྱ་བ་བྱེད་པའམ་གཞན་ལ་སྟེར་བའི་ཉམས་ལེན་གཙོ་བོར་བྱེད་པ་ལྟ་བུ་གི་ལས་ཀ་འདྲ་བོ་དེ་སངས་རྒྱས་གསུངས་ཡོད་མ་རེད་ཟེར་བ་རེད། ད་ག་རེ་ཟང་ཟིང་གི་སྦྱིན་པ་བཤད་པའི་སྐབས་སུ་ཟེར་བ་རེད། ཨ་ནི་གྲྭ་པ་དེ་ཚོ་གིས་གཞན་ལ་སྤྲད་ཡ་ལ་གྲྭ་པ་ཡིན་མཁན་ བྱང་ཆུབ་སེམས་དཔའ་ཡིན་མཁན་གཅིག་གིས་གཞན་ལ་སྤྲད་ཡས་ཅ་ལག་དེ་ལ་ཡང་ན་སྣག་ཚ། ཡང་ན་ཤོག་གུ། ཡང་ན་དེ་ནས་སྨྱུ་གུ་གསུམ་སྤྲད་ཆོག་གི་རེད་མ་གཏོགས། དེ་མིན་གཞན་དག་དེ་ནས་ཅ་ལག་མང་པོ་སྤྲད་པའི་ལས་ཀ་བྱེད་པ་དེ་འདྲའི་ལས་ཀ་བྱེད་པའི་རྣམ་གཞག་དེ་འདྲའི་སངས་རྒྱས་གསུངས་མི་འདུག་ལ། དེ་ནས་དེ་ག་སོགས་ལ་གཞན་ལ་དངོས་པོ་མང་པོ་ཅ་ལག་མང་པོ་གཞན་ལ་སྟེར་བའི་ཉམས་ལེན་གཙོ་བོར་བྱེད་པ་དེ་འདྲའི་སྐོར་ཡང་སངས་རྒྱས་གསུངས་མེད་ལ་གསུངས་མི་འདུག་ཟེར་བ་རེད། དེ་ཡི་དཔང་པོ་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། དེ་ནས་སངས་རྒྱས་ཀྱི་དེ་ནི་མདོ་ནང་ལ་འགྲོ་ན་འགྲིག་རེད་ཟེར་བ་རེད། ད་སྔས་མ་སྔས་མ་གྲྭ་པ་དེ་ཚོ་མ་གཞི་ནས་ཅ་ལག་ཞེ་དྲག་ཉར་གི་ཡོད་ས་མ་རེད། ཨ་ནི་ཉར་ཡ་མེད་དུས་སྤྲད་ཡ་ཡང་ཡོད་མ་རེད། ད་ལྟ་གཅིག་བྱུང་སོང་བ། ད་ལྟ་དེ་ཤིང་ནགས་ལ་དེ་དགེ་སློང་གཅིག་སྐུ་མདུན་ལ་རྒྱལ་པོ་དང་ཡུལ་མི་དང་མཇལ་ཁར་ཡོང་དུས་ཟ་རྒྱུ་དང་བཏུང་རྒྱུ་སྤྲད་མེད་པ་ཡིན་དུས་ཁོ་རང་ཚོ་བློ་དང་མཐུན་པའི་ཆོས་ཅིག་བཤད་ནས་བཏང་ཤེས་དགོས་རེད། ད་དེ་ལ་ཆོས་ཀྱི་སྦྱིན་པ་ཟེར་དགོས་རེད་བ། དེ་རེད། སྔས་མ་ད་ལྟ་དེ་ཟླ་བ་གྲགས་པའི་སྐུ་མདུན་ལ་ཨ་ནི་མི་དེ་འདྲའི་སློང་ག་ཡོང་བ་རེད། ང་ཚོའི་བུ་མོ་ཆང་ས་བརྒྱབ་ཡིན་སོང་། དེ་ལ་ད་འགྲོ་སོང་བཏང་ཡས་ཀྱི་ཅ་ལག་དེ་འདྲ་དགོས་ཀྱི་འདུག་ཨ་ནི་ཁྱེད་རང་གིས་གཅིག་གནང་རོགས་བྱེད་ཟེར་དུས། ཨོ་དེ་རེད། ཁ་སོ་རེད། འགྲོ་སོང་བཏང་ཡས་དང་ཨ་ནི་བུ་མོ་ལ་རྒྱན་ཆ་བཟོ་དགོས་པ་ཡིན་དུས་དེ་འདྲས་ཀྱི་མཐུན་རྐྱེན་ཅ་ལག་སྤྲད་རོགས་ཟེར་དུས། ཟླ་བ་གྲགས་པ་ང་ལ་སྤྲད་ཡས་གང་ཡང་མེད། ང་ནི་དགེ་སློང་ཅིག་ཡིན། ཁྱེད་རང་ཙནྡྲ་གོ་མིའི་རྩར་འགྲོ་ན་ཁོང་ཁྱིམ་པ་རེད། སྤྲད་ཡས་ཡོད་མདོག་ཁ་པོ་རེད་གསུངས་པ་རེད། ཨ་ནི་ཁོང་ཚོ་ཙནྡྲ་གོ་མིའི་རྩར་སླེབས་དུས་སྒང་ལ་ཙནྡྲ་གོ་མི་ལ་ཡང་གང་ཡང་སྤྲད་ཡོད་མ་རེད། དེ་ཙནྡྲ་གོ་མི་ཁོ་རང་གི་ཡི་དམ་ལྷ་རྗེ་བཙུན་སྒྲོལ་མ་དེའི་ལྡེབས་རིས་ལ་བྲིས་བཞག་པ་ཡོད་པ་ཡིན་དུས། ཨ་ནི་ལྡེབས་རིས་ལ་ཡོད་པའི་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ནས་ལྡེབས་རིས་ཀྱི་སྒྲོལ་མའི་ཨ་ནི་རྒྱན་ཆ་དེ་ཚོ་མར་བཀྲོལ་ནས་གནང་བཞག་པ་རེད། ཙནྡྲ་གོ་མི་ལ། དེས་མར་གཞན་དག་ལ་སྤྲད་པའི་སྐད་ཆ་ཡོད་རེད། ཨོ་དེའི་སོར་གཅིག་དེ་ནས་སྔས་མ་སྔས་མ་ད་སྦྱིན་པ་བཏང་ཡག་གི་ལག་ལེན་འདྲ་བོ་ཅིག་མེད་པ་ཡིན་དུས་དེ་ནི་གྲྭ་པས་ཅ་ལག་ཉར་ཡང་ཉར་གི་ཡོད་མ་རེད། ཟླ་བ་གྲགས་པ་འདྲ་བོ་རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་གྱིས་ཡང་འདི་འདྲ་རང་གནང་འདུག་ཟེར་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་རྒྱལ་པོ་དང་བློན་པོ་དང་ཁྱིམ་བདག་དང་ཚོང་དཔོན་ལ་སོགས་པར་གྱུར་ཏེ་ཁྱིམ་པར་བཞུགས་པའི་དུས་སུ་ཟང་ཟིང་སྦྱིན་པར་མཛད་ལ། ད་འདི་སྙིང་དོན་འདྲ་བོ་དེ། སངས་རྒྱས་ཀྱིས་ཀྱང་སྐྱེས་རབས་ནང་ལ་དེ་ནི་གྲྭ་པ་བྱས་ནས་དེ་ནི་སྦྱིན་པ་བཏང་མི་འདུག་ཁྱིམ་པ་བྱས་ནས་སྦྱིན་པ་བཏང་བ་དེ་འདྲ་འདུག་ཟེར། སངས་རྒྱས་བཅོམ་ལྡན་འདས་སྔོན་མ་སངས་མ་རྒྱས་པའི་སྔོན་ལ་ཉམས་ལེན་བྱེད་པའི་སྐབས་སུ། ཁྱིམ་པ་བྱས་ནས་སྦྱིན་པ་བཏང་བ་རྐྱང་རྐྱང་རེད་འདུག་མ་གཏོགས་གྲྭ་པ་བྱས་ནས་སྦྱིན་པ་བཏང་བ་དེ་འདྲ་རྩ་ནས་མི་འདུག་ཟེར་བ་རེད། འདི་རྒྱུ་མཚན་འདི་རེད། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་། ཁྱིམ་པར་བཞུགས་པའི་དུས་སུ་ཡ་ཁྱིམ་ན་ཡག་ས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཁྱིམ་པར་བཞུགས་པའི་དུས་སུ། རྒྱལ་པོར་གྱུར། ད་འདི་ལ་གྱུར་ཟེར་ཏེ་ཡར་ལ་ཁྱེར་འོང་ཡང་མཐའ་ཡི་གསལ་བྱེད་མེད་དུ་སྟེང་ལ་སྦྱར་ནས། དེ་ནས་རྒྱལ་པོར་གྱུར། བློན་པོར་གྱུར། ཁྱིམ་བདག་ཏུ་གྱུར། ཚོང་དཔོན་ལ་སོགས་གྱུར་ཟེར་བ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་སྔར་སངས་མ་རྒྱས་པའི་སྔོན་དུ། དེ་ནས་ཉམས་ལེན་གནང་གི་ཡོད་རེད། ཉམས་ལེན་དེ་ནང་ནས་ད་ལྟ་སྐབས་ཐོག་སྦྱིན་པའི་ཉམས་ལེན་གནང་གི་ཡོད་རེད། སྦྱིན་པའི་ཉམས་ལེན་གནང་བའི་ཆེད་དུ་ཁྱིམ་པར་བཞུགས་པའི་དུས་སུ་ཟེར་ནས་ཁྱིམ་པ་བྱས་ནས་སྦྱིན་པའི་ཉམས་ལེན་གནང་བ་རེད། ད་ཁྱིམ་པར་བྱས་ནས་ཉམས་ལེན་བྱེད་པའི་སྐབས་ཅིག་ལ་ཨ་ནི་མཚམས་མཚམས་ལ་རྒྱལ་པོར་གྱུར་ནས་སྦྱིན་པའི་ཉམས་ལེན་གནང་ཡོད་རེད། དཔེར་ན་དེ་རེད་བ། རྒྱལ་པོ་ཤི་པི་སི་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་སྔོན་སངས་མ་རྒྱས་པའི་སྔོན་ལ་ཁྱིམ་པ་བྱང་ཆུབ་སེམས་དཔའ་ཡིན་པའི་སྐབས་ཅིག་ལ་ཤི་པི་སི། ལུང་པ་ཤི་པི་སི་ཟེར་མཁན་དེ་རྒྱལ་པོ་ཆགས། དེ་ཆགས་པའི་སྐབས་ཅིག་ལ་དེ་རྒྱལ་པོ་དེ་སྐྱེ་བ་ཐོག་མ་མེད་པ་ནས་སྦྱིན་པ་བཏང་ཡ་ལ་གོམས་ཆ་ཤུགས་ཆེན་པོ་ཡོད་པ་ཡིན་དུས། ཁོ་རང་གི་སྐུ་གཟུགས་བཏང་ལ་ཡང་ཞེན་ཆགས་མེད་པ་གཞན་ལ་གཏོང་ཐུབ་ས་རེད་བསམ་པའི་བསམ་བློ་བརྟན་པོ་ཅིག་ཁོང་ལ་ཡོད་བསྡད་པ་རེད། ཨ་ནི་དེ་འདྲའི་ཅིག་ལ་བརྒྱ་བྱིན་གྱི་ལྷ་ཡི་རྒྱལ་པོ་བརྒྱ་བྱིན་གྱིས་བྲམ་ཟེ་ལོང་བ་ཅིག་ལ་སྤྲུལ་ནས་ཨ་ནི་རྒྱལ་པོའི་སྐུ་མདུན་ལ་བཅར་བ་རེད། དེ་ནས་ང་ལོང་བ་ཡིན། མིག་གཉིས་ཀ་མེད། རྒྱལ་པོ་ཁྱོད་ལ་མིག་གཉིས་ཀ་འདུག་རྒྱལ་པོ་ཁྱོད་ཀྱི་མིག་གཉིས་དེ་ང་ལ་སྤྲད་རོགས་གྱིས་ཟེར་ནས་ཞུས་དུས། ཨ་ནི་རྒྱལ་པོ་སྦྱིན་པ་བཏང་ཡ་ལ་གོམས་ཆ་ཤུགས་ཆེན་པོ་ཡོད་པ་ཡིན་དུས། དེ་ནས་དགའ་ཞིང་སྤྲོ་བཞིན་དུ་འོ་ངའི་མིག་གཉིས་ཀ་ཁྱེད་རང་ལ་སྤྲད་དགོས་ཟེར་ཞལ་བཞེས་གནང་བ་རེད། ད་ཞལ་བཞེས་གནང་དུས་ཞལ་བཞེས་གནང་ས་ལ་བློན་པོ་ཚང་མ་ཡོད་བསྡད་པ་ཡིན་དུས་དེ་འདྲ་བྱས་ན་འགྲིག་གི་མ་རེད། རྒྱལ་པོ་ཁྱོད་ལ་མིག་མེད་པ་ན་ཡུལ་སྐྱོང་ཐུབ་ཀྱི་མ་རེད། ད་མིག་སྤྲད་ན་རྩ་ནས་འགྲིག་གི་མ་རེད་ཟེར་དུས་ག་ཚོད་གསོལ་བ་བཏབ་ན་ཡང་ཨ་ནི་རྒྱལ་པོས་མ་ཉན་པར་བྱས་ནས་སྤྱན་གཉིས་དེ་བྲམ་ཟེ་ལོང་བ་ལ་སྤྲད། བྲམ་ཟེ་ལོང་བ་དེ་མིག་ཡོད་མཁན་བཟོས་བཞག་པ་རེད། དེ་འདྲའི་ཅིག་སྐབས་ཅིག་ལ་ལྷ་ཡི་དབང་པོ་བརྒྱ་བྱིན་དངོས་སུ་ཁོ་རང་སླེབས་ནས། ད་ད་རེས་སྤྲུལ་པ་དངོས་སུ་ཁོ་སླེབས་ནས་ཨ་ནི་རྒྱལ་པོ་ཁྱོད་སེམས་ལ་འགྱོད་པ་མི་འདུག་ཨེ་ཟེར་དུས། འོ་ང་ལ་འགྱོད་པ་རྩ་ནས་མི་འདུག་ཟེར་ཞུས། དེ་དཔང་པོ་འགྱོད་པ་མེད་པའི་རྟགས་ག་རེ་ཡོད་རེད་ཟེར་ཏེ་རྒྱལ་པོས་བདེན་ཚིག་བརྗོད་པ་རེད། ད་མིག་དང་པོར་སྤྲད་རོགས་ལབ་པའི་སྐབས་ནས་བཟུང་ནས་མིག་སྤྲད་ཚར་ཚར་བར་ལ་སེམས་ལ་འགྱོད་པ་ཙམ་མེད་པར་ ཕན་སེམས་ཤུགས་ཆེན་པོ་ཡོད་ན་ངའི་མིག་དེ་གཉིས་དེ་ཡང་སྔས་མ་ནང་བཞིན་གསོས་པར་གྱུར་ཅིག་ལབ་དུས་མིག་རང་འཇགས་གསོས་སོང་བ་རེད་ཟེར་བ་རེད། འོ་དེ་འདྲ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱིམ་པར་བཞུགས་པའི་དུས་སུ་ཟེར། ཁྱིམ་པ་ཡིན་པའི་སྐབས་སུ་མཚམས་མཚམས་ལ་སྔོན་མར་རྒྱལ་པོ་ལ་སྐྱེ་བ་ལེན་པ་རེད། རྒྱལ་པོ་ལ་སྐྱེས་པ་རེད་བ། ཤི་བི་སའི་རྒྱལ་པོ་དེ་དུས་སྒང་ལ་ཡང་ཨ་ནི་ཁྱིམ་པ་བྱང་ཆུབ་སེམས་དཔའ་བྱས་ནས་སྦྱིན་པ་བཏང་འདུག་མ་གཏོགས་གྲྭ་པ་བྱས་ནས་སྦྱིན་པ་བཏང་མི་འདུག་ཟེར་བ་གཅིག་རེད། ཨ་ནི་བློན་པོ་ཡང་མཚམས་མཚམས་བློན་པོར་སྐྱེ་བ་བྱེད་པའི་སྐབས་སུ་ཡང་དེ་ནས་བློན་པོ་དེ་དེ་རེད། བྱང་ཆུབ་སེམས་དཔའ་ཁྱིམ་པ་བློན་པོ་ལ་སྐྱེ་བ་ལེན་པའི་སྐབས་སུ་ཡང་དེ་ནང་བཞིན་གྱི་ཨ་ནི་མི་གཞན་དག་ལ་ཨ་ནི་ཅ་ལག་སྤྲད་ཡོད་རེད་ཟེར་བ་རེད། ཨ་ནི་ཁྱིམ་བདག་ཟེར་ཡང་ཁྱིམ་བདག་ལ་གྱུར་ཡོད། ཁྱིམ་བདག་ལ་གྱུར་ཟེར། སྔས་མ་སངས་རྒྱས་བཅོམ་ལྡན་འདས་ཚར་སངས་མ་རྒྱས་སྔོན་ལ་ཁྱིམ་པ་བྱང་ཆུབ་སེམས་དཔའ་ཡིན་པའི་སྐབས་ཅིག་ལ་ཁྱིམ་བདག་ཟས་གཙང་མ་ཟེར་མཁན་ཅིག་ལ་སྐྱེ་བ་ལེན་པའི་སྐབས་རེད། དེ་ཡིན་དུས་ཁོ་ཁྱིམ་བདག་དེ་ཡིན་རྒྱུ་ད་ག་སོ་རེད། རྒྱ་མཚོ་ལ་ནོར་རིན་པོ་ཆེ་ལེན་ག་འགྲོ་མཁན་རེད་གྲས་རེད། དེ་ཡོད་རེད་དེ། རང་བཞིན་གྱིས་ལེགས་བཤད་ཉན་ལ་དགའ་པོ་ཡོད་རེད། ཉི་མ་གཅིག་རྒྱལ་པོའི་བུ་མོ་གིས་ལེགས་བཤད་མང་པོ་ཅིག་གླུ་བླངས་པ་རྒྱལ་ཁྱིམ་བདག་གིས་གོ་འགྲོ་དུས་ག་ལ་ཁྱིམ་བདག་ཞེ་པོ་ཅིག་དགའ་སོང་བ་རེད། དེ་ནས་དགའ་སོང་བ་རེད། དེ་ཡང་ཡང་ཉན་འདོད་བྱེད་འགྲོ་དུས་ག་ལ་རྒྱལ་པོའི་བུ་མོ་གིས་གོ་སོང་བ་རེད། ཡང་ཡང་ཉན་འདོད་བྱེད་ཀྱི་ཡོད་པ། ཨ་ནི་ལན་བསྐུར་བ་རེད། ཁྱེད་རང་དེ་འདྲ་བའི་ལེགས་བཤད་ཉན་འདོད་ཡོད་པ་ཡིན་ན་རིན་ཕུལ་དགོས་རེད་མ་གཏོགས་རིན་མེད་དུ་ལེགས་བཤད་ཉན་ཆོག་གི་མ་རེད་ཟེར་གསུངས་དུས། ཨ་ནི་ཁྱིམ་བདག་གིས་ལོ་12་རིང་ལ་བསྒྲུབས་བཞག་པའི་རིན་པོ་ཆེ་ཚོགས་དཔག་ཏུ་མེད་པ་ཡོད་པ་དང་ཚང་མ་ཨ་ནི་རྒྱལ་པོའི་སྲས་མོ་བུ་མོ་དེ་ལ་ཡར་ཕུལ་བཞག་པ་རེད། ཕུལ་བ་རེད། ལེགས་བཤད་ཉན་ཆེད་དུ། ཨ་ནི་རྒྱལ་པོའི་ཨམ་ཅོག་ལ་གོ་འགྲོ་དུས་གང་ལ་རྒྱལ་པོས་གསུངས་པ་རེད། དེ་ནི་ནོར་རིན་པོ་ཆེ་ཟེར་མཁན་དེ་དཀའ་ལས་ཆེན་པོ་བརྒྱབ་ནས་ཐོབ་དགོས་རེད་མ་གཏོགས་ལས་སླ་པོ་བྱས་ནས་ཐོབ་ཡ་ཞིག་དེ་ཡོད་མ་རེད། ཁྱེད་རང་ལེགས་བཤད་འདི་ཙམ་ཉན་པའི་ཆེད་དུ་ཅ་ལག་ཡོངས་རྫོགས་ག་རེ་བྱས་ནས་ཕུལ་བཞག་གི་ཡོད་དྲིས་དུས། ཨ་ནི་ཁྱིམ་བདག་གིས་ཞུ་བ་ཕུལ་བ་རེད། གསུངས་པ་རེད། ད་ལོངས་སྤྱོད་རིན་པོ་ཆེ་དེ་ཚོ་ང་ལ་ག་ཚོད་ཡོད་པ་ཡིན་ན་ཡང་ཆགས་སྡང་འཕེལ་བའི་དུག་འདྲ་པོ་རེད། ཞེ་པོ་ཅིག་ཕན་གྱི་མི་འདུག་དེ་ལས་ཀྱང་ལེགས་བཤད་རེ་རེ་རེ་ཙམ་ཨམ་ཅོག་ལ་གོ་ཡོང་དུས་གང་ལ་སེམས་ལ་ཕན་པོ་ཞེ་པོ་ཅིག་ཡོང་གི་འདུག་དེ་ལས་ལྷག་པ་མི་འདུག་ཅེས་ཞུས་པ་རེད། འོ་དེ་འདྲ་ཡིན་དུས་ཨ་ནི་ཁྱིམ་བདག་ཏུ་གྱུར་ནས་ཡང་སྦྱིན་པ་བཏང་བ་རེད་བ། རིན་པོ་ཆེ་སྦྱིན་པ་བཏང་བ་རེད། དེ་ཡང་ཁྱིམ་བདག་ནས་དེ་ནི་མི་སྐྱ་ཡིན་པའི་སྐབས་ལ་རེད་མ་གཏོགས་གྲྭ་པ་བྱས་ནས་བཏང་མི་འདུག་ཟེར་བ་རེད། ཚོང་དཔོན་ལ་ཚོང་དཔོན་དུ་གྱུར་ཟེར་ཏེ། ལ་སོགས་པ་ནང་ལ་མང་པོ་འདུག་བ། ད་ལྟ་འདི་དམག་དཔོན་དུ་གྱུར་པ་ལ་སོགས་ཚོང་དཔོན་ཟེར་དུས་ཡང་སྔས་མ་སངས་རྒྱས་བཅོམ་ལྡན་འདས་སངས་མ་རྒྱས་པའི་སྔོན་ལ་ཨ་ནི་བྱང་ཆུབ་སེམས་དཔའ་ཉམས་ལེན་བྱེད་པའི་སྐབས་ཅིག་ལ་ཁྱིམ་པ་བྱང་ཆུབ་སེམས་དཔའི་སྐྱེ་བ་ལེན་པའི་སྐབས་ཅིག་རེད། དེ་ཡང་དེ་ཚོང་དཔོན་ཅིག་ལ་སྐྱེ་བ་ལེན་པའི་སྐབས་རེད། དེ་ནས་དེ་འདྲའི་ཅིག་ཚོང་དཔོན་ཅིག་ལ་སྐྱེ་བ་ལེན་པའི་སྐབས་སུ་དགོང་དག་ལ་ཁོ་རང་བསྡད་སའི་དགོང་དག་ལ་རང་སངས་རྒྱས་ཀྱི་བསོད་སྙོམས་ལེན་ག་སླེབས་བསྡད་ཡོད་རེད། ཨ་ནི་ལམ་སང་ཁོ་རང་ཚོང་དཔོན་ཁོ་རང་ལས་ཀས་བྲེལ་ནས་ད་མ་གི་དེ་འདྲས་ཕེབས་ཤག་ང་འགྲོ་ཐུབ་ཀྱི་མི་འདུག་ཁྱེད་རང་འགྲོ་ནས་བསོད་སྙོམས་ཕུལ་ཤོག་ཨ་ནི་ཁོ་རང་གི་ཆུང་མ་དེ་མངགས་བཞག་དུས་ཨ་ནི་བདུད་དེ་ཚོ་གིས་ཕྲག་དོག་བྱས་ནས་ཨ་ནི་རང་སངས་རྒྱས་དང་དེ་ནས་ཆུང་མ་གཉིས་བར་ལ་མེ་ཞེ་པོ་ཅིག་སྤྲུལ་ཡོང་བ་རེད། མེ་སྤྲུལ། མེ་སྤྲུལ་ནས་དེ་ནས་ཆུང་མ་འགྲོ་མ་ཐུབ་པ་རེད། དེ་ནས་མེ་ཞེ་པོ་ཅིག་དེ་འདྲ་ལངས་འདུག་འགྲོ་ཐུབ་ཀྱི་མི་འདུག་ཟེར་དུས་ཚོང་དཔོན་དེ་ནས་སྦྱིན་པ་བཏང་ཡ་ལ་དགའ་བོ་ཡོད་པ་ཡིན་དུས་དེ་ནས་རང་སྲོག་བློས་བཏང་ནས་དེ་ནས་སྦྱིན་པ་ཕུལ་ཡས་ཀྱི་ཟས་དེ་ཁྱེར་ནས་རང་སངས་རྒྱས་སྐུ་མདུན་འགྲོ་དུས་རང་ཤུགས་ཀྱིས་མེ་དེ་ཚོ་མེ་ཏོག་པད་མ་ཆགས་སོང་བ་རེད། དེའི་སྟེང་ནས་ཨ་ནི་བརྒལ་ནས་ཨ་ནི་བསོད་སྙོམས་ཕུལ་བའི་སྐད་ཆ་ཡོད་རེད། དེ་འདྲ་ཡིན་དུས་དེ་ཡང་དེ་ནས་ཁྱིམ་པ་ཡིན་པར་བྱང་ཆུབ་སེམས་དཔའ་ཡིན་པའི་སྐབས་རེད་མ་གཏོགས་གྲྭ་པ་བྱས་པའི་གྲྭ་པ་ཡིན་པ་རབ་བྱུང་ཡིན་པ་དེ་འདྲའི་སྦྱིན་པ་བཏང་མི་འདུག་ཟེར། ད་དེ་འདྲ་དཔེ་མང་པོ་ལ་མདོར་ན་ཧ་ལམ་དཔེ་མཐོང་ཡ་མེད་པ་འདྲ་པོ་རེད་ཟེར་བ་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཁྱིམ་པར་བཞུགས་པའི་དུས་སུ་སྟེ། སྔར་སངས་མ་རྒྱས་པའི་སྔོན་དུ་ཨ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་དགོས་རེད། དེའི་ནང་ནས་བྱང་ཆུབ་སེམས་དཔའི་ཉམས་ལེན་ལ་སྦྱིན་པའི་ཉམས་ལེན་བྱེད་དགོས་རེད། སྦྱིན་པའི་ཉམས་ལེན་བྱེད་པའི་སྐབས་སུ་ཁྱིམ་པའི་སྐྱེ་བ་རྐྱང་རྐྱང་ལེན་འདུག་ཟེར་བ་རེད། ཁྱིམ་པའི་སྐྱེ་བ་རྐྱང་བཞེས། ཁྱིམ་པའི་སྐྱེ་བ་དཔེར་ན་རྒྱལ་པོའི་སྐྱེ་བ་ལེན་པའི་སྐབས་སུ་སྦྱིན་པ་བཏང་བ། བློན་པོའི་སྐྱེ་བ་ལེན་པའི་སྐབས་སུ་སྦྱིན་པ་བཏང་བ། ཁྱིམ་བདག་གི་སྐྱེ་བ་ལེན་པའི་སྐབས་སུ་སྦྱིན་པ་བཏང་བ། ཚོང་དཔོན་གྱི་སྐྱེ་བ་ལེན་པའི་སྐབས་སུ་སྦྱིན་པ་བཏང་བ་ལ་སོགས་པར་གྱུར་ཏེ། ཨ་ནི་ཟང་ཟིང་གི་སྦྱིན་པ། དངོས་པོའི་སྦྱིན་པ། ཅ་ལག་གི་སྦྱིན་པ་རྒྱ་ཆེན་པོ་བཏང་འདུག་ཟེར་བ་རེད། དེ་རེད། དེ་ཡིན་དུས་ད་འདི་རེད། གྲྭ་པ་ཡིན་མཁན་བྱང་ཆུབ་སེམས་དཔའ་ཡིན་པ་རྣམས་ཀྱིས་ཅ་ལག་མང་པོ་གཞན་ལ་སྤྲད་པའི་སྦྱིན་པའི་ཉམས་ལེན་འདྲ་པོ་དེ་བྱེད་སྲོལ་ཞེ་དྲག་ཡོད་མ་རེད་ཟེར་བ་རེད། ཡོད་མ་རེད་ལ། ཨ་ནི་མདོ་ནང་ལ་གསུངས་མི་འདུག་ཟེར་བ་རེད། ད་མདོ་ནང་གསུངས་ད་དེ་རྩ་ནས་མ་གསུངས་པ་འདྲ་པོ་གཅིག་པ་རེད། མདོ་ན་ག་རེ་གསུངས་ཡོད་རེད་ཟེར་དུས། དེ་ནི་སངས་རྒྱས་བཅོམ་ལྡན་འདས་སྔོན་སངས་མ་རྒྱས་པའི་སྔོན་ལ། བྱང་ཆུབ་སེམས་དཔའ་ཁྱིམ་པའི་སྐྱེ་བ་ལེན་ནས་ཨ་ནི་སྦྱིན་པ་མང་པོ་བཏང་འདུག་ཟེར་བ་རེད། དེ་ཡང་རྒྱལ་པོར་གྱུར་ནས་སྦྱིན་པ་བཏང་བ། བློན་པོར་གྱུར་ནས་སྦྱིན་པ་བཏང་བ། ཁྱིམ་བདག་ཏུ་གྱུར་ནས་སྦྱིན་པ་བཏང་བ། ཚོང་དཔོན་ལ་སོགས་པར་གྱུར་ནས་སྦྱིན་པ་དེ་འདྲ་བཏང་འདུག་ཟེར་བ་རེད། དེ་རེད། སྔ་མའི་སྐད་ཆ་བཤད་ཡིན་ན། ད་ལྟའི་ཚེ་འདི་ལ་སྐད་ཆ་ཟེར་ན། བྱང་ཆུབ་སེམས་དཔའ་སྲིད་པ་ཐ་མལ་པའི་གནས་སྐབས་སུ། གཞོན་ནུ་རོལ་རྩེད་མཛད་པ་ན། བདོག་པའི་དངོས་པོ་སེམས་ཅན་གཞན་ལ་སྦྱིན་ནས། ནཻ་རཉྫ་ནའི་འགྲམ་དུ་རབ་ཏུ་བྱུང་བའི་ཚེ། རྟ་དང་རྒྱན་ལ་སོགས་པ་རྣམས་ནོར་གྱི་བདག་པོ་ལ་ཟས་གཙང་ཉིད་ལ་བསྐུར། ཕར་བསྐུར་ལ་ཟེར་དུས། བྱང་ཆུབ་སེམས་དཔའ་སྲིད་པ་ཐ་མལ་པ་ཟེར་ན་ད་དེ་རེད། ཚེ་འདི་ལ་སངས་རྒྱས་འགྲོ་མཁན་གྱི་བྱང་ཆུབ་སེམས་དཔའ་དེ་ལ་ཟེར་བ་རེད། འཁོར་བའི་ད། ཁམས་གསུམ་འཁོར་བ་ལས་འདས་ཀྱི་སྐྱེ་བ་ཐ་མ་ཡིན་མཁན། ཚེ་འདི་རང་རང་ལ་སངས་རྒྱས་འགྲོ་མཁན་གྱི་ཨ་ནི་བྱང་ཆུབ་སེམས་དཔའ་དེ་ལ་བྱང་ཆུབ་སེམས་དཔའ་སྲིད་པ་ཐ་མལ་པ་ཟེར་བ་རེད། ད་ཉན་ཐོས་གནས་བརྟན་སྡེ་པར་བྱས་ན་ནི་སྲིད་པ་ཐ་མལ་པ་ངོ་མ་རེད་དེ་བ་རེད། ང་རང་ཚོ་ཐེག་པ་ཆེན་པོ་ལ་བྱས་ན་ནི་སྲིད་པ་ཐ་མལ་པའི་ཚུལ་བསྟན་པ་རེད། གང་ལྟར་བྱང་ཆུབ་སེམས་དཔའ་སྲིད་པ་ཐ་མལ་པ་ཟེར་ན་དེ་ནི་བྱང་ཆུབ་སེམས་དཔའ་ཡིན་མཁན། ཁམས་གསུམ་འཁོར་བའི་སྐྱེ་བ་ཡང་ཐ་མ་ཡིན་མཁན། ཚེ་འདི་ལ་སངས་རྒྱས་འགྲོ་མཁན་གྱི་བྱང་ཆུབ་སེམས་དཔའ་དེ་ལ་ཨ་ནི་བྱང་ཆུབ་སེམས་དཔའ་སྲིད་པ་ཐ་མ་པ་ཟེར་གྱི་རེད་ཟེར་བ་རེད། ད་དཔེར་ན་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་སྔར་དེ་ནས་སེར་སྐྱའི་གྲོང་ཁྱེར་གྱི་རྒྱལ་པོའི་ཕོ་བྲང་དུ་བཞུགས་པའི་སྐབས་སུ་བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་དཔའ་ཡིན་པ་མ་ཟད་སྲིད་པ་ཐ་མལ་པའི་བྱང་ཆུབ་སེམས་དཔའ་ཡང་རེད་དེ་བ་རེད། དེ་འདྲ་ཡིན་པའི་གནས་སྐབས་སུ། དེ་ནས་གནས་སྐབས་སུ་སྦྱིན་པ་བཏང་ཡོད་རེད། གནས་སྐབས་སུ་དེ་ནས་གཞོན་ནུའི་རོལ་རྩེད་མཛད་པ་ན་ཟེར་ན་རྒྱལ་སྲིད་སྐྱོང་བ་རེད། གཞོན་ནུའི་རོལ་རྩེད་མཛད་པ་ན་སྟེ། དེ་ནས་རྒྱལ་སྲིད་སྐྱོང་བ་རེད། སྲིད་པ་ཐ་མལ་པ་ཡིན་མཁན་བདག་ཅག་གི་སྟོན་པ་གཞོན་ནུ་དོན་གྲུབ། དེ་ནས་སེར་སྐྱའི་གྲོང་དུ་བཞུགས་པའི་གནས་སྐབས་སུ་གཞོན་ནུའི་རོལ་རྩེད་མཛད་པ་ན་ཟེར་ན་རྒྱལ་སྲིད་བསྐྱངས་པའི་མཛད་པ་གནང་བ་རེད། རྒྱལ་སྲིད་བསྐྱངས་པའི་མཛད་པ་གནང་བའི་སྐབས་སུ་ཡང་དེ་ནས་དེ་དུས་གྲྭ་པ་བྱས་ཡོད་མ་རེད། དེ་ནས་བདོག་པའི་དངོས་པོ་སེམས་ཅན་གཞན་ལ་སྦྱིན་ནས། བདོག་པའི་དངོས་པོ་སེམས་ཅན་གཞན་ལ་སྦྱིན་ནས་ཟེར་དུས། དེ་ནས་སྲིད་པ་ཐ་མལ་པའི་བྱང་ཆུབ་སེམས་དཔའ་གཞོན་ནུ་དོན་གྲུབ་ཁོ་རང་རང་ལ་ཡོད་པའི་ཨ་ནི་ཅ་ལག་དེ་ཚོ་ཨ་ནི་སེམས་ཅན་མཁོ་མཁན་གཞན་དག་ལ་མར་སྤྲད་ནས། གྲྭ་པ་བྱེད་གྲོགས་བྱེད་གྲོགས་བྱས་བཞག་པ་རེད། གྲྭ་པ་བྱེད་ཀྱི་འཆར་གཞི་བྱས། གྲྭ་པ་བྱེད་གྲོགས་བྱེད་གྲོགས་བྱས་པ་རེད། བྱས་རེད། དེ་ནས་ད་དུང་གྲྭ་པ་དེ་མ་རེད། འོ་དེ་འདྲ་ཡིན་དུས་ཨ་ནི་ཁྱིམ་པ་ཡིན་པའི་སྐབས་ལ་སྦྱིན་པ་གནང་འདུག་ཟེར། སྦྱིན་བྱས་མཐར་དེ་ནས་དགུང་ལོ་29བཞེས་དུས་དེ་ནས་ཕོ་བྲང་བཞག་ནས་དེ་ནས་ནགས་གསེབ་ལ་ཨ་ནི་གྲྭ་པ་དང་པོར་བྱས་དེ་ནས་ཕེབས་སོང་རེད་བ། བྱས་ཙང་ནཻ་རཉྫ་ནའི། འདི་ནཻ་རཉྫ་ནའི་ཟེར་དེ་ཕལ་ཆེར་མ་དག་པ་ཡིན་ས་རེད། ག་རེ་ཟེར་ན། མཆོད་རྟེན་རྣམ་དག་དྲུང་དུ་ཉིད་ཀྱི་དབུ་སྐྲ་ཉིད་ཀྱིས་བཅད་ནས་ཨ་ནི་རབ་ཏུ་བྱུང་བའི་ཚུལ་གནང་བ་རེད་ཟེར་དེ་ཆུ་བོ་དེ་ནཻ་རཉྫ་ནའི་མ། ནཻ་རཉྫ་ནའི་ཟེར་དེ་ད་ལྟ་དེ་རྡོ་རྗེ་གདན་གྱི་ཉེ་འགྲམ་ལ་ཡོད་རྒྱུ་ཆུ་དེ་རེད། འདི་ནཻ་རཉྫ་ནའི་ཟེར་དེ་དེ་མ་དག་པ་ཡིན་ས་རེད་བསམ་གྱི་འདུག་ཡིན་ནའི་ད་ལྟ་མཁན་རིན་པོ་ཆེས་པི་ཊ་གསུངས་པའི་དེ་ནང་ལ་ནཻ་རཉྫ་ནའི་རང་འཇགས་བཞག་བཞག་འདུག་ད་འདི་དཔྱད་གཞི་འདྲ་བོ་རེད་ཞེས་པའི་དོན་དག་ཡིན་ས་གང་གསུངས་མི་འདུག་ཡིན་ན་ནཻ་རཉྫ་ནའི་ཟེར་དེ་དེ་ནི་མ་དག་པ་ཡིན་ས། དེའི་ཚབ་ལ་རྒྱ་གར་གྱི་དེང་སང་གི་པཱ་ལིའི་གཞུང་ནང་ལ་ཨ་ནོ་མ་ཟེར་གྱི་འདུག་ཆུ་བོ་ཨ་ནོ་མ་ཟེར་དེ། ང་རང་ཚོ་གི་ཆུ་བོ་ཨ་ནོ་མ་ཟེར་དེ་ང་རང་ཚོ་ཡང་དེ་ནས་སེར་སྐྱའི་གྲོང་ནས་ཕེབས་ནས་ཆུ་བོ་ཡིད་འོང་ལྡན་གྱི་འགྲམ་ལ་སླེབས་དུས་དེ་ནས་ག་སོ་རེད། དེ་ནས་རྟ་ནས་མར་བབས། རྟ་ཡང་དེ་ནས་ཞབས་ཕྱི་ལ་རྒྱལ་པོའི་སྐུ་མདུན་ཕར་ཁྱེར་ལབ། དེ་ནས་རྒྱན་དེ་ཚོ་ཡང་མར་བཀྲོལ། དེ་ཡང་ཁོ་ལ་སྤྲད། འདི་ཡང་ཕར་ཁྱེར་ལབ། དེ་ནས་དབུ་ལ་བཞེས་ཀྱི་དེ་ནས་དབུ་རྒྱན་དེ་ཚོ་ཡང་ཁོ་རང་ལ་ཕར་སྤྲད། དེ་སྤྲད་ནས་རྒྱལ་པོའི་སྐུ་མདུན་ལ་ཕུལ་ཤོག་ལབ་རེད་བ། དེའི་སྐབས་ཀྱི་ཆུ་དེ་རེད། ཆུ་བོ་ཨ་ནོ་མ་ཟེར་དེ། ཆུ་བོ་ཨ་ནོ་མ་ཟེར་དེ་ཡང་ན་ཆུ་བོ་ཡིད་འོང་ལྡན་ཟེར་དེ། ད་འདིའི་ཚབ་ལ་ཆུ་བོ་ཡིད་འོང་ལྡན་གྱི་འགྲམ་དུ་ཟེར་གྱི་དགོས་མདོག་ཁ་པོ་ཡོད་རེད། དེ་ཡིན་ནའི་བཅོས་བསྒྱུར་གང་ཡང་བཏང་བ་རང་འཇགས་བཞག་བཞག་འགྲིག་རེད། ད་འདི་ཆུ་བོ་ཨ་ནོ་མ་ཟེར་དེ་ག་པར་ཡོད་རེད་ཟེར་ན། དེང་སང་གི་རྒྱ་གར་མཁས་པ་ཁ་ཤས་ལབ་འདུག་ཨུ་ཏར་པར་དེཤ་གི་ལུང་པ་དེ་ནས་སྦ་སྟི་ཟེར་གྱི་ཡོད་རེད། སྦ་སྟི་རྫོང་གི་སྦ་སྟི་རྫོང་ལ་ཡོད་པའི་ཆུ་བོ་ཀུ་ཀྲུ་བ་ཟེར་གྱི་ཡོད་རེད། དེ་རེད་ལབ་འདུག་ཁ་ཤས་ཟེར་ན། ཁ་ཤས་ཟེར་ཡོང་དུས་གང་ན་ཡང་ཨུ་ཏར་པར་དེཤ་གི་དེ་ནས་མངའ་སྡེ་ནང་གི་ཁ་ལི་ལ་བཱད་ གི་རི་ཏྲེ་སེང་བབས་ཚུགས་དེ་ནས་ལྷོ་ཕྱོགས་ལ་མི་ལེ་6་ཙམ་འགྲོ་དུས་སྒང་ལ་ཡང་ཆུ་ཀུ་ཏུ་བ་ཟེར་གྱི་རེད། དེ་རེད་ཟེར་མཁན་གཉིས་ཡོང་གི་འདུག་གང་ལྟར་ཀུ་ཏུ་བ་ཡིན་ནའི་རེད། ཀུ་ཏུ་བ་ཡིན་ནའི་རེད། ད་དེ་རེད་ཟེར་མཁན་དེ་ཡོང་གི་འདུག་ད་ཡིན་དུས་ཆུ་བོ་ནེ་ར་ཛན་ཟེར་དེ་དེ་གས་མ་དག་པ་ཡིན་ས། ནེ་ར་ཛན་དཔེ་ཐག་རིང་པོ་རེད། ས་ཕ་ནི་མ་ཡོད་རེད། ད་ལྟ་དེ་ང་ཚོ་ད་ལྟ་དེ་ཆུ་བོ་ཆུ་འགོ་ཡང་འདི་ཕྱོགས་ལ་ཡོད་མ་རེད། ཡོང་ས་ཡང་རྡོ་རྗེ་གདན་ཕྱོགས་ནས་ཡོང་། ཨ་ནི་མཐའ་མ་མཐའ་མ་དེ་ནས་ཆུ་བོ་ནེ་ཧ་ན་ཟེར་དང་མཉམ་དུ་འདྲེས་ནས་ཕར་ཕར་ཕར་འགྲོ་དུས་སྒང་ལ་དེ་ནས་བེང་གལ་གྱི་མཚོ་ཁུག་ལ་མར་བབས་འགྲོ་གི་ཡོད་རེད། འདི་ནེ་ར་ཛན་ཟེར་དེ་ད་ལྟ་ཆུ་བོ་ཡིད་འོང་ལྡན་ཟེར་དེ་དེ་འདྲ་ཡིན་ས་མ་རེད། ཁ་སོ་དེ་བྱས་ཙང་ད་གང་ལྟར་དེ་རེད། བདོག་པའི་དངོས་པོ་སེམས་ཅན་གཞན་ལ་སྦྱིན་ནས་ཟེར་འདི་ཡན་དར་བར་དུ་སེར་སྐྱའི་གྲོང་གི་སྐད་ཆ་རེད། ཨ་ནི། གཞོན་ནུའི་རོལ་རྩེད་མཛད་པ་ན་ཟེར་དུས་གཞོན་ནུའི་རོལ་རྩེད་མཛད་པ་ན་སྟེ། ཨ་ནི་སེར་སྐྱའི་གྲོང་དུ་རྒྱལ་སྲིད་སྐྱོང་བའི་མཛད་པ་མཛད་པའི་སྐབས་སུ། བདོག་པའི་དངོས་པོ་སེམས་ཅན་གཞན་ལ་སྦྱིན་ཟེར་དུས། ཨ་ནི་ཁོ་རང་ལ་ཡོད་པའི་ཅ་ལག་གལ་ཆེ་དེ་ཚོ་མཁོ་བའི་སེམས་ཅན་གཞན་དག་ལ་སྦྱིན་པ་བཏང་གི་ཡོད་རེད་ཟེར། ད་དེ་བཏང་འགྲོ་དུས་དེ་ནས་དོན་དག་ལ་ཁོང་ཨ་ནི་གྲྭ་པ་བྱེད་ཀྱི་འཆར་གཞི་ཚོ་གནང་གི་ཡོད་རེད། རེད་དེ་དངོས་སུ་གྲྭ་པ་བྱེད་མ་ཐུབ་པ་རེད། དེ་ནས་མཐར་དགུང་ལོ་29་བཞེས་པའི་སྐབས་ལ་དེ་ནས་ཆིབས་རྟ་བསྔགས་ལྡན་ཟེར་མཁན་ལ་ཞོན། ཞབས་ཕྱི་འདུན་པ་ཟེར་དེ་ཁྲིད། དེ་ནས་ཕོ་བྲང་ནས་བྲོས་ཕྱིན་ནས་དེ་ནས་ཆུ་བོ་ཨ་ནོ་མ་ཡང་ན་ཡིད་འོང་ལྡན་ཟེར་བའི་འགྲམ་དུ་ཕེབས། དེ་ནས་ཕེབས་ཚར་དུས་དེ་ནས་རབ་ཏུ་བྱུང་བའི་ཟེར་ན། ཁོ་རང་གིས་ཁོ་རང་རབ་ཏུ་བྱུང་བའི་མཛད་པ་གནང་རེད། ཁོ་རང་གིས་རྗེས་མ་རྗེས་མ་མཆོད་རྟེན་རྣམ་དག་དྲུང་ཟེར་ཏེ་རྗེས་མ་རྗེས་མའི་སྐད་ཆ་དེ་དུས་མཆོད་རྟེན་དེ་ཡོད་མ་རེད་དེ། ཁོ་རང་ཁོ་རང་གྲྭ་པ་བྱས་བྱས་པ་རེད། ཨ་ནི་ཁོ་རང་གི་དབུ་སྐྲ་ཁོ་རང་གིས་བཅད། དེ་ནས་ད་གྲྭ་པ་བྱས་འགྲོ་དུས་སྒང་ལ་དེ་ནས་རྟ་མཁོ་ཡ་ཡོད་མ་རེད། དེ་ནས་རྒྱན་མཁོ་ཡ་ཡོད་མ་རེད། རྒྱན་དཔེར་ན་དཔུང་རྒྱན་མགུལ་རྒྱན་ལ་སོགས་པ་རྒྱན་མཁོ་ཡ་ཡོད་མ་རེད། དེ་ནས་ལ་སོགས་པའི་ནང་དུ་རིན་པོ་ཆེ་གི་ཅོད་པན་ལ་སོགས་པ་ཚང་མ་དེ་ནས་ཉེ་གནས་ཞབས་ཕྱི་འདུན་པ་ཟེར་མཁན་དེ་བརྒྱུད་ནས་ནོར་གྱི་བདག་པོ་ཟེར་དུས། དེ་ནས་རྩ་བ་ནོར་དེ་འབྱུང་ས་དེ་རྒྱལ་པོའི་ཕོ་བྲང་ནས་བྱུང་བ་ཡིན་དུས། ནོར་གྱི་བདག་པོ་འདྲ་བོ་དེ་རྒྱལ་པོ་ཟས་གཙང་མ་ཁོ་རང་ཡབ་ཟས་གཙང་མ་ཁོ་རང་རེད་དོ། དེ་ནོར་གྱི་བདག་པོ་ཡབ་ཟས་གཙང་མ་ཉིད་ལ་ཕར་བསྐུར་བཞག་པ་རེད་ཟེར་བ་རེད། རེད་དེ། དེ་དུས་ཁོ་ན་ཁོང་ད་གྲྭ་པ་བྱས་ཚར་བ་རེད། རབ་ཏུ་བྱུང་གྲྭ་པ་བྱས་ཚར་དུས་དེ་ནི་རྟ་གཞན་ལ་སྦྱིན་པ་བཏང་གི་ཡོད་མ་རེད། དེ་ནི་དངོས་གནས་རྟ་སྤྲད་བཞག་ན་འགྲིག་གི་དེ་ཡང་མ་སྤྲད། དེ་ནི་རྒྱན་ཡང་གཞན་ལ་སྤྲད་བཞག་ན་འགྲིག་གི་ཡོད་རེད། དེ་ཡང་མ་སྤྲད། དེ་ཡིན་དུས་རྒྱལ་པོ་ཟས་གཙང་མ་ཕར་བསྐུར་བཞག་པ་རེད། དེ་དོན་དག་ག་རེ་རེད་ཟེར་དུས་ད་གྲྭ་པ་བྱས་ཚར་སོང་ན་ནོར་མང་པོ་སྦྱིན་པ་བཏང་ཡག་གི་ལས་ཀ་དེ་བྱེད་ཀྱི་མ་རེད་ཟེར་བ། གྲྭ་པའི་ལས་ཀ་འདྲ་པོ་དེ་དེ་ནི་གཙོ་བོར་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་བྱས། ཆོས་ཀྱི་སྦྱིན་པ་བྱས། བྱམས་པའི་སྦྱིན་པ་བྱས་དེ་རེད་མ་གཏོགས་ཟང་ཟིང་གི་སྦྱིན་པ་བྱས་དེ་མ་རེད་ཞེས་པའི་གོ་ཡས་ལ། དེ་འདྲས་ཀྱི་ད་དེ་གོ་ཡས་ལ་དེ་གནང་ཕར་གནང་བཞག་པ་རེད། བྱས་ཙང་དེ་ནས་ཆུ་བོ་ཨ་ནོ་མའམ་ཡིད་འོང་ལྡན་གྱི་འགྲམ་དུ་ཕེབས། རབ་ཏུ་བྱུང་བའི་ཚེ། ཁོ་རང་གིས་ཁོ་རང་གི་རབ་ཏུ་བྱུང་བའི་མཛད་པ་སྟོན་པའི་སྐབས་སུ། དེ་ནས་དབུ་སྐྲ་བཅད་པ་ལ་སོགས་དེ་ནས་དབུ་སྐྲ་བཅད་ན་བཟའ་ངུར་སྨྲིག་བཞེས་པ་རེད། བཞེས་ནས་ཨ་ནི་རབ་བྱུང་བྱས་པ་རེད། ད་རབ་བྱུང་དེ་བྱང་ཆུབ་སེམས་དཔའ་ཡང་རེད་ལ་གྲྭ་པ་ཡང་རེད། དེ་དུས་སྐབས་ལ་དེ་ནས་རྒྱལ་པོའི་རྟ་དང་། སྔོན་མ་རྒྱལ་སྲས་ཡིན་པའི་སྐབས་ཀྱི་རྟ་དང་། རྒྱལ་སྲས་ཡིན་པའི་སྐབས་ཀྱི་དེ་ནས་བེད་སྤྱོད་བྱེད་ཀྱི་རྒྱན་ལ་སོགས་པ་དེ་ཚོ་མཁོ་གི་ཡོད་མ་རེད། མཁོ་གི་ཡོད་མ་རེད། མཁོ་གི་ཡོད་མ་རེད། ཡིན་ན་ཡང་དེའི་སྐབས་ཀྱི་ཉེ་འགྲམ་གྱི་མཁོ་མཁན་སེམས་ཅན་ལ་སྤྲད་ན་ད་འགྲིག་གི་ཡོད་རེད་དེ། ད་གྲྭ་པ་གི་དེ་ནི་ཟང་ཟིང་གི་སྦྱིན་པ་མང་པོ་སྤྲད་ཀྱི་ལག་ལེན་འདྲ་མེད་པ་ཡིན་དུས། དེ་ནི་རྟ་དང་རྒྱན་ལ་སོགས་པ་རྣམས་རྩ་བ་དང་པོ་བྱུང་ས་དེ། དེ་ནས་རྒྱལ་པོ་ཟས་གཙང་མའི་ཕོ་བྲང་ན་བྱུང་བ་ཡིན་དུས། དེ་ནོར་གྱི་བདག་པོ་དེ་ཡབ་རྒྱལ་པོ་ཟས་གཙང་མ་ཁོ་རང་རང་རེད། ཁོ་རང་ལ་ནི་ཉེ་གནས་ཞབས་ཕྱི་འདུན་པའི་བརྒྱུད་ནས་ཕར་བསྐུར་བ་རེད་ཟེར་བ་རེད། དེ་ནས་ཞིང་པའི་བུ་མོ་ལེགས་སྐྱེས། ཞིང་པའི་བུ་མོ་ལེགས་སྐྱེས་ཀྱིས་ཟེར། ལེགས་སྐྱེས་མ་ཟེར་ཏེ་སུ་ཇཱ་ཏ་ཟེར་ཏེ། ཨ་ནི་རྗེས་མ་ད་ཝཱ་ར་ཎ་སི་རྡོ་རྗེ་གདན་སྐད་ཆ་རེད། དེ་ནས་རྡོ་རྗེ་གདན་ལ་ཕེབས། ལོ་6་ལ་དཀའ་བ་སྤྱད། དེ་ནས་ཐ་མ་ཐ་མ་སངས་རྒྱས་གྲབས་རྒྱས་གྲབས་བྱེད་པའི་སྐབས་ཅིག་ལ། ཨ་ནི་ཞིང་པའི་བུ་མོ་ལེགས་སྐྱེས་མས། གསེར་སྣོད་དང་བཅས་པ་སྟེ། གསེར་གྱི་སྣོད་ཀྱི་ནང་དུ་འུ་ཐུག་གི་བསོད་སྙོམས་ཕུལ་བ་རེད། ཞིང་པའི་བུ་མོ་ལེགས་སྐྱེས་ཀྱིས་ཟེར་ན་ཞིང་པའི་བུ་མོ་ལེགས་སྐྱེས་མས། གསེར་སྣོད་དུ་བཅས་པ་སྟེ། དེ་ནས་གསེར་གྱི་སྣོད་ཀྱི་ནང་དུ་དེ་ནས་ཞོ་ཐུག་བླུགས་ནས་ ད་ཞོ་བཏུང་ཡང་ཁྱེད་ལ་ཕུལ་བ་ཡིན། སྣོད་ཀྱང་ཁྱེད་ལ་ཕུལ་བ་ཡིན་ཞེས་པའི་གོ་ཡ་ལ་གསེར་སྣོད་དུ་བཅས་པའི་བསོད་སྙོམས་ཕུལ་བ་ཟེར་བ་རེད། དེ་ནས་གསེར་སྣོད་དུ་བཅས་པའི་བསོད་སྙོམས་ཕུལ་བའི་ཚེ་ན་ཡང་། དེ་ནས་འོ་ཐུག་བཞེས། ད་འོ་ཐུག་དེ་བཞེས། དེ་བཞེས་ཚར་དུས། གསེར་གྱི་འོ་ཐུག་བླུགས་ས་གསེར་གྱི་སྣོད་དེ་ང་ལ་དགོས་ཀྱི་མེད། ང་གྲྭ་པ་ཡིན། དེ་ནས་བུ་མོ་གཉིས་ལ་གཏད་པའི་བུ་མོ་གསོལ་ཇ་དང་ཁྱེད་རང་གི་ལེགས་སྐྱེས་མ་ཁྱེད་རང་གིས་ཕར་ཁྱེར་ན་འགྲིག་གི་རེད། ང་ལ་དགོས་ཡ་མེད་ཟེར་བུ་མོ་གཉིས་ལ་སླར་གཏད་པ་སླར་སྤྲད་བཞག་པ་རེད་ཟེར་བ་རེད། ཨ་ནི་སྤྲད་འགྲོ་དུས་གང་ལ་བུ་མོས་བདག་ལ་བུ་མོས་སངས་རྒྱས་བཅོམ་ལྡན་ཡར་ཞུས་པ་རེད། བདག་ལ་ཐུགས་བརྩེ་བས་ང་ལ་སྙིང་རྗེ་ཆེན་པོ་གནང་ནས་བཞེས་པར་ཞུ། ད་འདི་སྣོད་དེ་ཁྱེད་ལ་ཕུལ་ཙམ་ཁྱེད་རང་རང་གིས་བདག་པོ་རྒྱག་རོགས་གནང་ཞེས་སླར་ཕུལ། ཡང་བསྐྱར་དེ་ནས་བྱང་ཆུབ་སེམས་དཔའ་ལ་ཕུལ་བཞག་པ་རེད་ཟེར་བ་རེད། འདི་རེད། དེ་ནས་དེའི་མཇུག་ལ་ད་ག་རེ་བྱ་བ་རེད་ཟེར་དུས་དེ་ནས། ནཻ་རཉྫ་ནའི་ཆུ་ལ་བསྐྱུར་བས། ད་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ད་དང་པོར་བུ་མོ་གིས་ཞིང་པའི་བུ་མོས་གསེར་གྱི་སྣོད་ཀྱི་ནང་དུ་འོ་ཐུག་བཀང་ནས་འོ་ཐུག་ཡང་ཁྱེད་ལ་ཕུལ་གྱི་ཡིན། སྣོད་དེ་ཡང་ཁྱེད་ལ་ཕུལ་གྱི་ཡིན་ཅེས་དེ་ནས་ཕུལ་བཞག་པ་རེད། འོ་དེ་ནས་བྱང་ཆུབ་སེམས་དཔའ་གིས་འོ་ཐུག་བཞེས། གསེར་སྣོད་ང་ལ་དགོས་ཀྱི་མི་འདུག་བུ་མོ་ལ་ཕར་སྤྲད་རེད། བུ་མོས་ལབ་ཡོང་དུས་གང་ལ་ང་ལ་སྙིང་རྗེ་ཆེན་པོ་གནང་ནས་ད་སྣོད་དེ་ཕུལ་ཚར་བ་ནི་ཁྱེད་རང་རང་བདག་པོ་རྒྱག་རོགས་གྱིས་ཟེར་ནས་ཡང་བསྐྱར་ཡར་ཕུལ་ཡོང་དུས་གང་ལ་ཨ་ནི་བྱང་ཆུབ་སེམས་དཔས་ག་རེ་བྱས་པ་རེད་ཟེར་ན། ནཻ་རཉྫ་ནའི་ཆུ་ལ་བསྐྱུར་བས་ཟེར་ན་ཆུ་བོ་ནཻ་རཉྫ་ནའི་ནང་ལ་གཡུགས་བཞག་པ་རེད་ཟེར་བ་རེད། ནཻ་རཉྫ་ན་ཟེར་དེ་དེང་སང་བྲིས་ལུགས་གཉིས་ཡོང་གི་འདུག་ཨ། དེ་རེད། དེ་ནི་འགྲེང་བུ་ཉིས་བརྩེགས་ཡོང་གི་ཅེས་ཡོང་གི་འདུག་འདི་ན་ཡོད་པ་ནང་བཞིན། འགྲེང་བུ་ཉིས་བརྩེགས་ཡོད་དེ་བྲིས་ན། ཨ་ནི་ཇ་དེ་བརྩེགས་བཞག་འདུག་ནེ་ར་ཇན་ཟེར་གྱི་འདུག་ནེ་ར་ཇན་ཟེར་གྱི་འདུག་འགྲེང་བུ་ཉིས་བརྩེགས་དེ་མེད་པ་ཡིན་ན་འདི་ནང་བཞིན་ཡོད་རེད། འགྲེང་བུ་ཉིས། མདོར་ན། ནེ་ར་ཇན་ཟེར་དེ་ནེ་ར་ཟེར་དེ་མེད་པའམ་བྲལ་བའི་དོན་རེད། ཨན་ཇ་ན་ཟེར་དེ་བཙོག་པའི་དྲི་མ་དང་བཙོག་པའི་དོན་དག་རེད། མདོར་ན་ནེ་ར་ཇན་ཟེར་ན་དྲི་མ་རྩ་ནས་མེད་བསྡད་མཁན། གཙང་མ་ཞེ་པོ་ཅིག་ཡིན་བསྡད་མཁན་ཆུ་དྭངས་མ་གཙང་མ་ཅིག་ལ་གོ་ཡ་རེད་ཟེར། ནེ་ར་ཟེར་དུས་མེད་པའམ་བྲལ་བ། ཨན་ཇ་ན་ཟེར་དུས་དྲི་མའམ་བཙོག་པ། དོན་དག་ལ། ནེ་ར་ཇན་ཟེར་དེ་ནེ་ར་ཇན་ཟེར་དེ་དེ་ནི་དྲི་མ་མེད་པའི་ཆུ་ཆུ་བོ་ཟེར་དྲི་མ་དང་བྲལ་བའི་ཆུ་བོ་ཞེས་པའི་དོན་དག་རེད། ཨ་ནི་དེ་རེད། དེ་རྡོ་རྗེ་གདན་གྱི་ཉེ་འགྲམ་ལ་བབས་ཏེ་ཆུ་དེ་རེད་བ། འདི་ཆུ་མགོ་འདྲ་བོ་དེ་དེ་རེད། ཧ་ཇི་ར་བག་ད་དེ་བི་ཧར་ལ་ཧ་ཇི་ར་བག་ཟེར་གྱི་ཡོད་རེད། དེ་རྫོང་གི་སི་མི་རི་ཡ་ཟེར་གྱི་ལུང་པ་ཅིག་དེའི་ཉེ་འགྲམ་ནས་འདི་ཆུ་དེ་འགོ་ཚུགས་དགོས་རེད། ཆུ་མགོ་དེ་ཡོད་རེད། མཐར་དེ་ནས་རྡོ་རྗེ་གདན་ནས་མར་བབས་ཡོང་ནས་རྡོ་རྗེ་གདན་མར་མི་ལི་3་ལྷག་འགྲོ་དུས་མ་ཧཱ་ན་ཟེར་བའི་ཆུ་བོ་ཅིག་དེ་དང་འདྲེས་ནས་རྒྱ་གར་ཤར་ཕྱོགས་བེང་གལ་གྱི་མཚོ་ཁུག་ལ་མར་བབས་འགྲོ་གི་ཡོད་རེད། འདི་ཆུ་དེ་རེད། ཨ་ནི་ཆུ་ནང་ལ་གཡུག་བཞག་པ་རེད། ཆུ་ནང་གཡུག་བཞག་པ་རེད། ད་ཆུ་ནང་གཡུག་འགྲོ་དུས་སྐབས་ལ་དེ་ནས་མུ་སྟེགས་པ་མང་པོས་མཐོང་བར་གཡུག་པ། དེ་ནས་མུ་སྟེགས་འགའ་ཤས་བསམ་བློ་ལ་བསམ། དེ་མུ་སྟེགས་ཁ་ཤས་བསམ་བློ་ལ་བསམ་བློ་མང་པོ་འཁོར་རེད། ད་དེ་དུས་སྐབས་ལ་ད་བུ་མོ་གིས་གསེར་གྱི་སྣོད་ནང་ལ་འོ་ཐུག་བཞེས་ནས་སངས་རྒྱས་ལ་ཕུལ། ད་དེ་དུས་སངས་རྒྱས་མ་རེད་དེ་བྱང་ཆུབ་སེམས་དཔའ་ཕུལ། བྱང་ཆུབ་སེམས་དཔའ་མོའུ་འགལ་ལན་ལ་ཡང་ཡང་ཕུལ། ཐ་མ་ཆུ་ལ་མར་གཡུག་བཞག་རེད། ཆུ་བོ་ལ་གཙང་པོ་ནང་མར་གཡུག་བཞག་རེད། དེ་གཡུག་འགྲོ་དུས་སྒང་ལ་མུ་སྟེགས་པ་མང་པོས་མཐོང་བ་རེད། མཐོང་མཁན་མུ་སྟེགས་འགའ་ཤས་ཀྱི་བསམ་བློ་ནང་ལ་ཡང་བསམ་བློ་བསམ་ངན་དེ་འདྲ་འཁོར་བ་རེད། བསམ་ངན་ག་རེ་འཁོར་བ་རེད་ཟེར་དུས། ད་དེ་གཡུག་དགོས་པའི་རྒྱུ་མཚན་ང་ཚོ་དེ་འདི་ལ་མར་གཡུག་དགོས་པའི་རྒྱུ་མཚན་ཤེས་ཀྱི་འདུག་ཨ། ང་རང་ཚོ་གི་བཤད་པ་དང་། དེ་ནས་ཡང་མ་གི་དེང་སང་གི་གནས་བརྟན་སྡེ་པ་དང་དུ་བཤད་སྟངས་ཏོག་ཙམ་མ་འདྲ་ཡོང་གི་འདུག་གཡུག་དགོས་རྒྱུ་མཚན་འདྲ་བ་དེ། ད་དེ་དུས་ཁོ་ན་གཡུག་པ་མཐོང་དུས་མུ་སྟེགས་འགའ་ཞིག་གི་བསམ་བློ་འདི་བྱུང་བ་རེད། གཽ་ཏ་མའང་ནོར་ལ་ངན་ཟེར། འདི་གོ་རྒྱུ་ཅིག་རེད། གཽ་ཏ་མ་ཡང་ནོར་ལ་ངན་ཟེར་དུས། ཨ་ནི་མི་དཀྱུས་མ་དེ་ཚོ་ད་ནོར་ལ་ཆགས་ཞེན་ཡོད་པ་མ་ཚད། གཽ་ཏ་མ་ཡང་ནོར་ལ་ངན་ཟེར་ན། དྲང་སྲོང་གཽ་ཏ་མ་བྱང་ཆུབ་སེམས་དཔའ་ལོ་6་ལ་དཀའ་བ་སྤྱད་མཁན་དེ་ཡང་ནོར་ལ་ཞེན་ཆགས་ཆེན་པོ་ཡོད་ཐག་ཆོད་འདུག་ཟེར་བ་རེད། གཽ་ཏ་མ་ཡང་ངན་ཨང་སྒྲ་དེ་ག་རེ། དེ་ནས་ག་སོ་རེད། མི་དཀྱུས་མ་དེ་ཚོ་ནོར་ལ་ཞེན་ཆགས་ཆེན་པོ་ཡོད་པ་མ་ཟད་ཟེར་བ་རེད། གཽ་ཏ་མ་ཡང་ངན་ཏེ། གཽ་ཏ་མ་ཡང་ནོར་ལ་ངན་ཏེ། ཏེ་ཟེར་ན། དེ་ནས་གཽ་ཏ་མ་ཟེར་ན་བྱང་ཆུབ་སེམས་དཔའ་གི་མཚན་རེད། ག་ད་རིགས་དེ་གཽ་ཏམ་ཡིན་འདུག་ག་ན། མདོར་ན་ད་བྱང་ཆུབ་སེམས་དཔའ་གཽ་ཏ་མ། དེ་ དེ་ནས་གཞོན་ནུ་དོན་གྲུབ་དེའང་ལོ་6་ལ་དཀའ་བ་སྤྱད་ཚར་ནས་ཞེ་པོ་ཅིག་དེ་ནས་ཡག་པོ་ཆགས་ཡོད་བསམ་གྱི་འདུག་སྟེ། ད་དུང་ཡང་ནོར་ལ་ཞེན་ཆ་ཆེན་པོ་འདུག་ཟེར་བ་རེད། རྒྱུ་མཚན་ག་རེ། རྒྱུ་མཚན་ཞེན་ཆ་ཆེན་པོ་ཡོད་པའི་རྟགས་ག་རེ་རེད་ཟེར་ན། དེ་ནས་རྟ་དང་རྒྱན་རྒྱལ་པོ་ནོར་གྱིས་མ་ཕོངས་པས་ཟེར་དུས་ག་ལ། རྟ་དང་རྒྱན་ལ་སོགས་པ། ནོར་གྱིས་ཟེར་ཡག་སྔོན་ལ་རྒྱལ་པོ་རྗེས་ལ་བཤད་ན། རྟ་དང་རྒྱན་ལ་སོགས་པ་དེ་ཚོ། རྟ་དང་རྒྱན་ལ་སོགས་པའི་ནོར་དེ་ཚོས་ནོར་དེ་ཚོ་ཙམ་གྱིས་རྒྱལ་པོ་མ་ཕོངས་ཟེར་ན། ཡབ་ཟས་གཙང་མ་ལ་དེ་འདྲའི་གི་ཕོངས་པ་ཡོད་མ་རེད། དེ་འདྲའི་གི་དཀའ་ངལ་གང་ཡོད་མ་རེད། རྒྱལ་པོ་ལ་རྟ་ཉུང་དྲགས་པའི་དཀའ་ངལ་ཡོད་མ་རེད། རྒྱན་ཉུང་དྲགས་པའི་དཀའ་ངལ་ཡོད་མ་རེད། ལ་སོགས་པའི་ནོར་གྱི་དཀའ་ངལ་གང་ཡང་ཡོད་མ་རེད་ཟེར་བ་རེད། རྒྱལ་པོ་ཕྱུག་པོ་ཞེ་པོ་རེད་དེ་བ་རེད། རྟ་ཡང་ཕྱུག་པོ་རེད། རྒྱན་ཡང་ཕྱུག་པོ་རེད། རྒྱལ་པོ་ལ་རྟ་ཡིས་ཕོངས་ཀྱི་ཡོད་མ་རེད། རྒྱན་གྱིས་ཕོངས་ཀྱི་ཡོད་མ་རེད་ཟེར་བ། རྟ་དང་རྒྱན་ལ་སོགས་པ་ནོར་གྱིས་རྒྱལ་པོ་ཟས་གཙང་མ་ལ་མ་ཕོངས། རྒྱལ་པོ་ཟས་གཙང་མ་ལ་དཀའ་ངལ་གང་ཡང་ཡོད་མ་རེད། ཁོ་ཕྱུག་པོ་ཕྱུག་རྐྱང་རེད་དེ་བ་རེད། དེ་ཡིན་དུས་ཁོ་ལ་ཕོངས་པ་ལ་གཏེར་ཐང་ཤིང་ཟེར། ཕོངས་པ་ལ་གཏེར་ཐང་ཤིང་སྟེ། དེ་ནས་དེ་ག་སོ་རེད་དེ། སྤྲང་པོ་དེ་ཚོ་ལ་སྤྲད་དགོས་རྒྱུ་ཡིན་པ་ལ། སྤྲང་པོ་ལ་མ་སྤྲད་པར་ཡང་བསྐྱར་ཁོ་རང་གི་ཉེ་གནས་ཞབས་ཀྱུ་འདུན་པའི་བརྒྱུད་ནས་ཡབ་ཟས་གཙང་མ་ལ་ཕར་བསྐུར་བཞག་པ་རེད། ད་འདི་དངོས་གནས་དྲང་གནས་ཀྱི་དེ་ནས་ལོངས་སྤྱོད་ལ་དེ་ནས་ཞེན་ཆགས་ཆེན་པོ་ཡོད་པའི་རྟགས་རེད་མ་གཏོགས་གཞན་གང་ཡང་མ་རེད་ཟེར་བ་རེད། ཨ་ནི་གསེར་སྣོད་ཀྱང་ཕོངས་པ་ལ་མི་ལྟོས་པར་ཆུ་ལ་བསྐྱུར་བས་ཟེར། ད་ཡང་དེ་རེད། གསེར་སྣོད་ཀྱང་ཟེར་དེ་ནས། ཞིང་པའི་བུ་མོ་གིས་གསེར་སྣོད་ནང་དུ་འོ་ཐུག་བཀང་ནས་གསེར་སྣོད་བཅས་པ་བྱང་ཆུབ་སེམས་དཔའ་ལ་ཕུལ་བ་ཡིན་ན་ཡང་ཟེར་བ་རེད། ཡིན་ན་ཡང་། དེ་ནི་ང་མ་དགོས་མར་སྤྲད། ཡང་བསྐྱར་བུ་མོས་འུ་ཚོ་ཡར་ཕུལ་དུས་མཐའ་མ་གསེར་སྣོད་དེའང་ཕོངས་པ་ཟེར་ན། དབུལ་པོ་སྤྲང་པོ་ལ་སྤྲད་དགོས་རྒྱུ་ཡིན་པ་ལ་མི་སྟེར་བར་དེ་ལ་མ་སྤྲད་པ་བྱས་ནས་ཆུ་ལ་བསྐྱུར་བས། ཆུ་བོ་ནེ་ར་ཙ་ནའི་ནང་ལ་གཡུག་བཞག་པ་རེད། གཡུག་བཞག་དུས་ཆུད་ཟོས་སོང་འཕྲོ་བརླག་བཏང་པ་རེད། འཕྲོ་བརླག་བཏང་པ་རེད། དེ་ཡང་དེ་ནི་ནོར་ལ་ཞེན་ཆགས་ཆེན་པོ་ཡོད་པའི་རྟགས་རེད། དེ་ནི་ང་རང་ལ་ང་ལ་མ་དགོས་ན་གཞན་སུ་ལ་ཡང་མེད་ན་ཡག་ས་རེད་བསམ་ཚོ་ཞེན་ཆགས་ཆེན་པོ་ཡོད་རྟགས་འདི་ཡག་པོ་གང་མ་རེད་ཞེས་ཟེར་བ་ལ་ཟེར་བ་རེད། ད་དེ་ཚོ་སངས་རྒྱས་ཀྱིས་ག་རེ་བྱས་ནས་བྱེད་དགོས་རེད་ཟེར་ན། བྱང་ཆུབ་སེམས་དཔའ་ཡིན་མཁན་རབ་བྱུང་གཅིག་གིས་ད་ནོར་གྱི་སྦྱིན་པ་ཟང་ཟིང་གི་སྦྱིན་པ་མང་པོ་བྱས་ཏེ་ལུགས་སྲོལ་མིན་པ་བཀག་འགོག་བྱས་པའི་རྣམ་གཞག་བཤད་ཆེད་དུ་དེ་འདྲ་གནང་བ་རེད་དེ། ཁོང་ཚོ་དེ་འདྲ་མཐོང་གི་ཡོད་མ་རེད། ཨ་ནི་འོ་ན་སངས་རྒྱས་བཅོམ་ལྡན་འདས་ག་རེ་བྱས་ནས་དེ་འདྲའི་གཞན་ལ་སྦྱིན་པ་མ་བཏང་བ་རེད་ཟེར་བས་ན་ད་འདི་རེད། དེ་ཕན་ཐོགས་ཀྱི་མ་རེད་གསུངས་པ་རེད། ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ལ་ཕུལ་བའི་ཅ་ལག་དེ་ཚོ་དེ་ནི་རབ་བྱུང་གྲྭ་པ་གཅིག་གི་ཅ་ལག་རེད་འདོད་རེད། རབ་བྱུང་གྲྭ་པ་གཅིག་གི་ཅ་ལག་དེ་མི་དཀྱུས་མ་གིས་བེད་སྤྱོད་བྱས་པ་ཡིན་ན་ཕན་ཐོགས་གང་ཡང་ཡོང་གི་མ་རེད། དེ་ལས་གནོད་པ་མ་གཏོགས་ཕན་པ་ཡོང་གི་མ་རེད་དགོངས་ནས་ཨ་ནི་དེ་ནི་ཆུ་ལ་གཡུག་པ་དང་དེ་ནས་ཕར་བདག་པོ་ལ་ཕར་བསྐུར་ཞེས་པའི་ལས་ཀ་གནང་བ་རེད་ཟེར་བ་རེད། ད་འདི་རྒྱུ་མཚན་འདི་ཞུ་རེད། བཅོམ་ལྡན་འདས་ཀྱིས། ད་བཅོམ་ལྡན་འདས་ཀྱིས་དེ་ནས་རྟ་དང་རྒྱན་ལ་སོགས་པ་ག་རེ་བྱས་ནས་དེ་ནས་གཞན་ལ་སྦྱིན་པ་མ་བཏང་བ་རེད། གསེར་སྣོད་ཀྱང་ག་རེ་བྱས་ནས་སྤྲང་པོ་ལ་མ་སྤྲད་པ་རེད་ཟེར་བ་ཡིན་ན་ད་འདི་རྒྱུ་མཚན་ཡོད་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་མཆོག་གི་ནོར་མཆོག་མ་ཡིན་པ་ལ་སྦྱིན་ན་ཟེར་ཏེ། མཆོག་གི་ནོར་མཆོག་མ་ཡིན་པ་ལ་ཟེར་ན། གོང་མ་མཐོ་པོ་གཅིག་གི་ནོར་དེ་འོག་མ་དམའ་པོ་གཅིག་ལ་སྤྲད་བཞག་པ་ཡིན་ན་ཟེར་བ་རེད། ག་རེ་ཟེར་ན། རབ་བྱུང་ཡིན་མཁན་གྲྭ་པ་དེ་གོ་གནས་མཐོ་པོ་ཞེ་པོ་རེད་འདུག་བ་རེད། དེ་ནས་མི་མང་དཀྱུས་མ་གཅིག་ལ་སྤྲད་བཞག་པ་ཡིན་ན། དེ་ནས་ཞིང་པ་འདྲ་པོ་གཅིག་ལ་སྤྲང་པོ་འདྲ་སྤྲད་བཞག་ན་ནི་སྤྲད་ས་དེ་དཔེ་དམའ་པོ་ཞེ་པོ་གཅིག་རེད་འདུག་བ་རེད། དེ་ནི་ཁ་ལག་ནས་མ་སོང་འཇུ་རོགས་བྱེད་ཀྱི་ཡོད་མ་རེད། རེད་བ། དཔེར་ན་མི་སྟོབས་ལྡན་གཅིག་གིས་ཟ་ཡས་ཀྱི་སྨན་གྱི་ཐུན་འདྲ་པོ་དེ། དེ་ནས་དཀྱུས་མ་གཅིག་ཟ་ན། དེ་ན་རྒྱུ་རེད་མ་གཏོགས་ཕན་གྱི་ཡོད་མ་རེད། དེ་འདྲ་པོ་རེད་འདུག་རེད། ལྷས་བྱིན་སངས་རྒྱས་བཅོམ་ལྡན་འདས་ལ། དེ་ནས་སྨན་པའི་རྒྱལ་པོ་གིས་སངས་རྒྱས་བཅོམ་ལྡན་འདས་སྙུང་བའི་ཚུལ་བསྟན་ནས་དེ་ནས་སྨན་ཕུལ་གྱི་ཡོད་རེད། སྨན་མང་པོ་ཞེ་པོ་ཅིག་ཕུལ་གྱི་ཡོད་རེད། སྨན་མང་པོ་ཞིག་ཕུལ་གྱི་ཡོད་རེད་བ། དེ་ལྷས་བྱིན་མཐོང་འགྲོ་དུས་ཁོང་ལྷས་བྱིན་ཡང་ཉི་མ་གཅིག་ན་གི་ཡོད་མདོག་མདོག་བྱས་ནས་ད་ཁོ་སྨན་པའི་རྩར་ཕྱིན་ནས་སྨན་སྤྲད་ལ་རེད། སྨན་ཉུང་ཉུང་མ་སྤྲད་དུས་ཁྱོད་ཅི་ཟེར་དགོས་རེད། ཤཱཀྱ་ཐུབ་པ་ལ་ག་འདྲ་ཕུལ་དེ་འདྲ་ཞིག་ང་ལ་ཁྱེར་ཤོག་ཟེར་ལབ་རེད། ཨུ་ཚུགས་རྒྱག་ཚང་མ་ཟ་འགྲོ་དུས་ལྷས་བྱིན་ན་དང་མ་ན་མ་ན་སོང་བ་རེད། ཁོ་ག་རེ་ཟེར་ན་འཇུ་རོགས་བྱེད་ཀྱི་ཡོད་མ་རེད་བ། དཔེ་དེ་འདྲ་བ་རེད། ཨ་ནི་མཆོག་གི་ནོར་མཆོག་མ་ཡིན་པ་ལ་སྦྱིན་ན་སྟེ། གོང་མ་མཐོ་པོ་མཆོག་གཅིག་གི་ཅ་ལག་འོག་མ་དཀྱུས་མ་དེ་ནས་སྤྲང་པོ་ལྟ་བུ་གཅིག་ལ་མར་སྤྲད་བཞག་པ་ཡིན་ན་ཟེར་བ་རེད། ཚེ་འདིའི་མཐུན་རྐྱེན་ཅུང་ཟད་འབྱུང་ཡང་སྟེ། ཏོག་ཙམ་ཕན་ཐོགས་ཀྱི་རེད་ཟེར། ཏོག་ཙམ་ཕན་ཐོགས་ཀྱི་རེད་མ་གཏོགས་ཡིན་ན་ཡང་མཐར་མི་ཤིའོ་ཟེར། མཐའ་མ་མཐའ་མ་ལ་དེ་ནས་ལས་ངན་བསགས་འགྲོ་གི་རེད། ལས་ངན་བསགས་པའི་རྒྱུ་བྱེད་འགྲོ་གི་རེད། དེ་འདྲའི་ལས་ངན་བསགས་སོང་ན་ངན་སོང་དུ་གྱུར་པས་ཟེར་ན་ཐ་མ་ངན་སོང་ལ་འགྲོ་བའི་རྐྱེན་བྱེད་ཀྱི་ཡོད་རེད། བྱས་ཙང་ཕོངས་པ་ངན་སོང་དུ་སྐྱུར་བའི་རྒྱུ་ཟེར། བྱས་ཙང་ཕོངས་པ་ངན་སོང་དུ་སྐྱུར་བའི་རྒྱུ་སྟེ། བྱས་ཙང་དབུལ་པོ་སྤྲང་པོ་ངན་སོང་དུ་འགྲོ་ཡས་ཀྱི་ཆ་རྐྱེན་དེ་ཚོ་བྱང་ཆུབ་སེམས་དཔའ་རབ་བྱུང་ངས་སྦྱོར་མི་བཏང་། བྱེད་མི་རུང་། བཟོ་མི་རུང་སྙམ་དུ་དགོངས་ནས། དེ་ནས་རྟ་དང་རྒྱན་ལ་སོགས་པ་སྤྲང་པོ་ལ་མ་སྤྲད། གསེར་སྣོད་ཀྱང་སྤྲང་པོ་ལ་མ་སྤྲད་པ་རེད་ཟེར་བ་རེད། ད་འདི་ག་རེ་ཟེར་ན། འདི་རེད་བ། སངས་རྒྱས་འདི་དགོངས་པ་རེད་ཟེར་བ་རེད། མཆོག་གི་ནོར་མཆོག་མ་ཡིན་པ་ལ་སྤྲད་པ་ཡིན་ན། ཕྲན་བུ་ཁྱུག་ཙམ་རིང་ལ་ཕན་གྱི་རེད་དེ། ཐ་མར་ལས་ངན་བསགས་པའི་རྒྱུ་བྱེད་ཀྱི་ཡོད་རེད། ལས་ངན་བསགས་པའི་རྒྱུ་བྱས་སོང་ན་ངན་སོང་དུ་འགྲོ་བའི་རྐྱེན་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཆགས་འགྲོ་གི་འདུག་བྱས་ཙང་བྱང་ཆུབ་སེམས་དཔའ་ངས་སེམས་ཅན་སྤྲང་པོ་དེ་ཚོ་ངན་སོང་འགྲོ་བའི་རྐྱེན་ངས་བྱེད་དགོས་ཡ་མི་འདུག་སྙམ་དུ་དགོངས་ནས། དེ་ནས་རྟ་དང་རྒྱན་ལ་སོགས་པ་སྤྲང་པོ་ལ་མ་སྤྲད། བདག་པོ་ལ་ཕར་བསྐུར། གསེར་སྣོད་ཀྱང་དེ་ནས་སྤྲང་པོ་ལ་མ་སྤྲད། ཆུ་ལ་གཡུགས་བཞག་པ་རེད། དེ་འདྲ་སྙམ་དུ་དགོངས་པ་རེད་ཟེར་བ་རེད། ད་དེ་དུས་སྐབས་ལ་དེང་སང་གནས་བརྟན་པའི་སྡེ་པ་དེ་ཚོ་བཤད་ཀྱི་འདུག་རྡོ་རྗེ་གདན་གྱི་གཡས་གཡོན་གྱི་ད་ནི་ཆུ་བོ་ནེ་རཉྫ་ནའི་གི་དེ་ནང་ལ་ཀླུ་ཞེ་པོ་ཅིག་བསྡད་ཀྱི་ཡོད་ས། ཀླུ་གི་ད་བསྡད་ས་གནས་འདྲ་བོ་ཡིན་ས་རེད། དེ་ནི་སངས་རྒྱས་ཀྱིས་ད་དེ་ནས་འདི་ག་རེ་དགོངས་པ་རེད་ཟེར་དུས། ཐ་མ་ཐ་མ་དེ་ནས་ག་སུ་རེད། གསེར་སྣོད་དེ་ཆུ་ལ་མར་གཡུགས་བཞག་པ་ཡིན་ན། དེ་ནི་བརྒྱ་བྱིན་གྱིས་བདག་པོ་བརྒྱབ་ནས་ལྷ་དེ་ཚོ་མཆོད་པ་ཕུལ་ས་ཆགས་ཀྱི་རེད་སྙམ་དུ་དགོངས་ནས། ཨ་ནི་ཆུ་ལ་གཡུགས་བཞག་པ་རེད། དེ་ཆུ་ལ་གཡུགས་པ་ནང་བཞིན་དེ་ནི་ཆུ་ལ་གཡུགས་འགྲོ་དུས་དེ་ནི་ཆུ་དེ་ནང་ལ་ཡོད་པའི་ཀླུའི་རྒྱལ་པོ་རྒྱ་མཚོ་ཞུ་མཁན་དེ་གིས་བདག་པོ་བརྒྱབ་ནས་མར་འཁྱེར་འགྲོ་བ་རེད། ཁོ་རང་ད་ཕོ་བྲང་ལ་འཁྱེར་ནས་མཆོད་པ་ཕུལ་བ་བྱེད་དགོས་འདུག་བསམ་དུས། ལམ་སང་བརྒྱ་བྱིན་ཁྱུང་ལ་སྤྲུལ་ནས་ཡོང་ནས་འཕྲོག་བཞག་པ་རེད། འཕྲོག་ནས་དེ་ནི་ཁོ་རང་གི་ལྷ་ཡུལ་ལ་འཁྱེར་སོང་རེད། ལྷ་ཡུལ་33ལ་འགྲོ་དུས་ག་ལ་བརྒྱ་བྱིན་ཁོ་རང་རང་གི་བཟོ་ལྟ་བྱས་ནས། དེ་ནི་གསེར་སྣོད་དེ་ནི་ཕྱག་ལ་འཁྱེར་བྱས་ནས། དེ་ནི་ལྷ་ཡུལ་ལ་33ལ་འཁྱེར། དེ་ནི་དུས་སྟོན་རྒྱ་ཆེན་པོ་བཙུགས་པ་རེད། དེ་ནི་གསེར་སྣོད་ཀྱི་དུས་སྟོན་རྒྱ་ཆེན་པོ་བཙུགས། དེ་ནི་མཆོད་པ་ཕུལ་བ་རེད་ཟེར་བ་རེད། ད་ཁོང་ཚོ་གི་དེང་སང་གི་གནས་བརྟན་སྡེ་པ་ཚོ་འདི་ཀླུ་ཆུ་ནང་གཡུག་དགོས་པའི་རྒྱུ་མཚན་གཅིག་བཤད་ཀྱི་འདུག་ཁོང་ཚོ་ཟེར་ན་ག་རེ་བྱས་གཡུག་པ་རེད་ཟེར་དུས་འདི་རེད་ཟེར་གྱི་འདུག་ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ལ་དེ་བྱུང་བ་རེད། གསེར་གྱི་སྣོད་ཅིག་བྱུང་བ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཆུ་ནང་ལ་གཡུག་དུས་འདི་གསུངས་པ་རེད་ཟེར་བ་རེད། ང་ད་མགྱོགས་པོ་སངས་རྒྱས་ཐག་ཆོད་ཡིན་པ་ཡིན་ན། གསེར་སྣོད་དེ་ངས་ཆུ་ནང་ལ་གཡུག་དུས་སྒང་ལ། དེ་ནས་ཆུ་གི་རྒྱུན་ཕྱོགས་ལ་མ་འགྲོ་ནས། རྒྱུན་ཕྱོགས་ལ་ལྡོག་ནས་ཡར་ད་ཐུར་ལ་མར་གཡུག་བྱེད་དུས་ཐུར་ལ་མ་འགྲོ་ཡར་གྱེན་ལ་ཡར་ཡོང་པ་ཡིན་ན། ཡོང་ན་དེ་ང་སངས་རྒྱས་པའི་རྟགས་རེད་ཟེར་ནས་གསུངས་ནས་གཡུག་བཞག་དུས། ཨ་ནི་གསེར་སྣོད་དེ་མར་ཐུར་ལ་མ་འགྲོ་བ་བྱས་ནས་གྱེན་ལ་ཡར་ལྡོག་ཡོང་པ་རེད་ཟེར་བ་རེད། ད་དེ་འདྲའི་གི་བརྟག་དཔྱད་བྱས་བྱས་གཡུག་པ་རེད་ཟེར་ཁོང་ཚོ། དེ་ཙམ་ད་མོ་རྒྱག་སོགས་ཀྱི་རེད་བ། དེ་འུ་ཐུག་པོ་དེ་འདྲའི་ཡོད་མ། མོ་རྒྱག་དགོས་ཡོད་མ་རེད། ལོ་6ལ་དཀའ་བ་སྤྱད་ནས་ད་སངས་རྒྱས་མ་རྒྱས་ཟེར་བའི་དེ་ནས་མོ་རྒྱག་དགོས་ཡོད་མ། ཁོང་ཚོ་ད་མོ་རྒྱག་པའི་བཟོ་འདྲ་ཅིག་འདུག་གསེར་སྣོད་དེ་ཆུ་ནང་ལ་མར་གཡུག་བྱས། ད་གཡུག་དུས་འདི་གསུངས་པ་རེད་ཟེར་ཞལ་ནས། ང་མགྱོགས་པོ་སངས་རྒྱས་ཐག་ཆོད་ཡིན་པ་ཡིན་ན། དེ་ནས་གསེར་སྣོད་ཆུ་ལ་གཡུག་དུས་སྒང་ལ། གསེར་སྣོད་དེ་ཆུ་ཐུར་ལ་བབས་པ་ནང་བཞིན་ཐུར་ལ་མ་འགྲོ་ནས། དེ་ནས་གྱེན་ལ་ཡང་སླེབས་བྱུང་ན་གསེར་སྣོད་དེ། དེ་ནི་ང་སངས་རྒྱས་པའི་རྟགས་རེད་ཟེར་གཡུག་པ་རེད། ཏག་ཏག་ཁོ་རང་ཡང་གྱེན་ལ་སླེབས་ཡོང་པ་རེད། དེ་ནི་སངས་ད་རྒྱས་ཐག་ཆོད་ཡིན་པའི་ཐུགས་ལ་ངེས་ཤེས་བརྟན་པོ་བྱུང་སོང་བ་རེད། དེའི་ཆེད་དུ་ཆུ་ལ་གཡུག་པ་རེད་ཟེར་དུས། འོ་དེ་འདྲའི་ད་དེ་འདྲ་ཡོད་ཡིན་ཟེར་བ་དེ་འདྲའི་སྙམ་དུ་དགོངས་པ་ཡིན་ནོ། དེས་ན་རབ་ཏུ་བྱུང་བའི་རྒྱུ་མཚན་དེ་བས་ན། དེ་ནི་རབ་ཏུ་བྱུང་བའི་ཟེར་ན། གྲྭ་པ་ཡིན་མཁན། བྱང་ཆུབ་སེམས་དཔའ་ཡིན་མཁན་རྣམས་ཀྱིས་སྦྱིན་པ་རླབས་པོ་ཆེའི་མགོ་བཏོན། སྦྱིན་པ་རླབས་པོ་ཆེའི་མགོ་བཏོན་ཏེ། ནོར་མང་པོ་གཞན་ལ་སྤྲད་པའི་སྒོ་ནས་སྦྱིན་པའི་ལས་ཀ་དེ་འདྲ་བྱེད་ཀ་བྱེད་པ་ཡིན་ན། ཐོས་བསམ་སྒོམ་གསུམ་གྱི་གེགས་སུ་གྱུར་པས་ཏེ། ཐོས་བསམ་སྒོམ་གསུམ་ལ་འཐུས་ཤོར་ཞེ་པོ་ཅིག་འགྲོ་གི་རེད་ཟེར་བ་རེད། དེ་རེད། དེ་ཡིན་དུས་ག་ལ། གྲྭ་པ་ཡིན་མཁན་བྱང་ཆུབ་སེམས་དཔའ་ཡིན་མཁན་གྱི་སྣག་ཚ་སྨྱུ་གུ། གལ་སྲིད་སྤྲད་དགོས་དུས་སྣག་ཚ་སྨྱུ་གུ་དེ་ནས་ཤོག་གུ་རེ་སྤྲད་ན་མ་གཏོགས་པའི་ནོར་མང་པོ་གཞན་ལ་སྤྲད་པའི་ལས་ཀ་མང་པོ་བྱས་ཏེ་ཡག་པོ་ཡོད་མ་རེད། དེ་ནི་ཐོས་བསམ་སྒོམ་གསུམ་ལ་འཐུས་ཤོར་འགྲོ་གི་རེད་ཟེར་བ་རེད། རྒྱུ་མཚན་དེ་ན་རབ་ཏུ་བྱུང་བ་ཟེར་མཁན་དེ་དཔེར་ན་སྦྲུལ་པགས་པ་ནས་ཐོན་འགྲོ་དུས་ཁོ་རང་ཤུལ་དུ་ལུས་པའི་པགས་པ་ལ་སྦྲུལ་གྱི་ཞེན་ཆགས་རྩ་ནས་ཡོད་མ་རེད། དཔེ་དེ་ལྟར་དུ་ཡོ་བྱད་ལ་མ་ཆགས་ཤིང་ཟེར་ན་རྒྱུ་ནོར་ལོངས་སྤྱོད་ལ་སེམས་ཀྱི་ཞེན་ཆགས་མ་བྱེད་པ་བྱས། མ་བྱེད་བྱས། དེའི་སྟེང་དུ་སྦྱིན་པས་འགོང་མི་ནུས་པར་ཏེ། དེ་ནས་སྦྱིན་པའི་ལས་ཀ་དེ་འདྲ་མང་པོ་མི་བྱེད་པར་ཟེར་བ་རེད། སྦྱིན་པས་འགོང་མི་ནུས་པར་ཏེ། ཨ་ནི་སྦྱིན་པ་བཏང་ཡག་གི་ལས་ཀ་དེ་འདྲ་མང་པོ་མི་བྱེད་པར། འོ་ན་ག་རེ་བྱེད་དགོས་རེད་ཟེར་ན། ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་ཀྱི་མགོ་འདོན་པ་སྟེ། དེ་ནས་ཚུལ་ཁྲིམས་ཀྱི་ཉམས་ལེན། གཙོ་བོར་བྱས། ཏིང་ངེ་འཛིན་ཉམས་ལེན་གཙོ་བོར་བྱས། ཤེས་རབ་ཀྱི་ཉམས་ལེན་གཙོ་བོར་བྱེད་པ། དེ་འདྲ་བྱེད་པ་ཡིན་ན་དེ་འདྲ་བྱེད་མཁན་བྱང་ཆུབ་སེམས་དཔའ་ཡིན་མཁན། དེ་ནས་རབ་བྱུང་དེ་ལ། སངས་རྒྱས་ཀྱི་བསྟན་པ་དང་མཐུན་པའི་རབ་ཏུ་བྱུང་བ་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་དང་མཐུན་པའི་རབ་བྱུང་ཡིན་ཟེར་ནས་གསུངས་བཞིན་འདུག་ཨ་ནི་དེ་འདྲ་བྱེད་དགོས་རེད་ཟེར་གྱི་རེད། དེས་ན་མདོ་ལས་རབ་ཏུ་བྱུང་བས་ལྷུང་བཟེད་ཀྱི་ལྷག་རོལ་ཙམ་སྦྱིན་པར་གསུངས་ཀྱི། གཞན་སྦྱིན་པར་མ་གསུངས་ཏེ། རབ་ཏུ་བྱུང་བ་ལྷ་དང་བཅས་པའི་མཆོད་གནས་ཡིན་གྱི་ཡོན་བདག་མ་ཡིན་པས། ཡོན་མཆོད་གོ་བཟློག་ན་འཇིག་རྟེན་དུ་མུ་གེ་ལ་སོགས་པའི་རྒུད་པར་འགྱུར་རོ་ཟེར། དེ་རྒྱུ་མཚན་དེས་ན་གོང་དུ་རྒྱ་ཆེར་བསྟན་པའི་རྒྱུ་མཚན་དེས་ན། རབ་ཏུ་བྱུང་བས་རབ་བྱུང་ཡིན་མཁན་བྱང་ཆུབ་སེམས་དཔའ་ཡིན་མཁན་རྣམས་ཀྱིས་གཞན་ལ་ཅིག་སྦྱིན་པ་འདྲ་སྤྲད་དགོས་ཀྱི་ཡོད་པས་ན་ཟང་ཟིང་གི། ལྷུང་བཟེད་ཀྱི་ལྷག་རོལ་ཙམ་ཟེར་ན། ལྷུང་བཟེད་ནང་དུ་ལྷག་བསྡད་པའི་ཟས་ལྷག་མ་ཙམ་གཞན་ལ་སྦྱིན་པར་གཞན་ལ་སྤྲད་ན་འགྲིག་གི་རེད་གསུངས་འདུག་ཟེར་བ་རེད། ལྷུང་བཟེད་ཀྱི་ལྷག་རོལ་ཟེར་ན་ད་ལྷུང་བཟེད་ནང་དུ་ཉིན་གུང་དེ་ནས་དགེ་སློང་གི་ཞལ་ལག་བཞེས། དེ་ནས་གྲོད་ཁོག་བརྒྱངས་ནས་ལྷག་མ་ཏོག་ཙམ་ལྷག་བསྡད་པ་ཡིན་ན། འོ་ད་འདི་གཞན་དག་སྤྲད་ན་འགྲིག་གི་རེད་གསུངས་འདུག་ཟེར། རབ་ཏུ་བྱུང་བས་ལྷུང་བཟེད་ཀྱི་སྟེ་ལྷུང་བཟེད་ཀྱི་ནང་དུ་ལྷག་ཡོད་པའི་དེ་ལྷག་རོལ་ཙམ་ཟས་ལྷག་མ་ཙམ་སེམས་ཅན་གཞན་ལ་སྦྱིན་པར་གསུངས་ཀྱི། དེ་མ་གཏོགས་དངོས་པོ་གཞན་ཟེར་དེ་ནི་དངོས་པོ་གཞན་རྒྱ་ཆེན་པོ་མང་པོ་དེ་འདྲ་སངས་རྒྱས་ཀྱིས་སྦྱིན་པར་རྩ་བ་ནས་མ་གསུངས་ཏེ་ཟེར། རྒྱུ་མཚན་ག་རེ། དེ་རྒྱུ་མཚན་འདི་རེད། རབ་ཏུ་བྱུང་བ། རབ་ཏུ་བྱུང་བ་ཟེར་ན་གྲྭ་པ་ཡིན་མཁན། བྱང་ཆུབ་སེམས་དཔའ་ཡིན་མཁན་དེ་ནི་ལྷ་དང་བཅས་པའི་སྟེ། ལྷ་མན་ཆད་འཇིག་རྟེན་ཐམས་ཅད་ཀྱིས་མཆོད་གནས་དེ་མཆོད་པ་ཕུལ་ས་རེད། ཕུལ་ས་རེད་མ་གཏོགས། ཡོན་བདག་སྟེ། ཨ་ནི་འཇིག་རྟེན་པ་རྣམས་ལ་སྦྱིན་པ་བཏང་མཁན་སྦྱིན་བདག་རྩ་ནས་མ་ཡིན་པས། ད་བྱས་ཙང་ནམ་རྒྱུན་སྦྱིན་བདག་མ་ཡིན་མཁན་དེ་སྦྱིན་བདག་བྱས། ནམ་རྒྱུན་དེ་ནས་མཆོད་པ་ཕུལ་ས་མ་ཡིན་མཁན་དེ་མཆོད་པ་ཕུལ་ས་བྱས་པ་ཡིན་ན། ཡོན་མཆོད་གོ་ལྡོག་ཟེར་དེ་ནི་དེ་ག་སོར་ཡོན་མཆོད་བརྗེ་བོ་ལོག་སོང་བ་རེད། ནམ་རྒྱུན་ནས་དེ་ནི་མཆོད་པ་ཕུལ་ས་དེ་དེ་ནི་དགེ་འདུན་རབ་བྱུང་དེ་ཚོ་རེད། དེ་གོ་ས་འཕོས་ནས་དེ་ནི་སྦྱིན་བདག་ཆགས། ནམ་རྒྱུན་གྱི་མཆོད་པ་ཕུལ་མཁན་དེ་ཚོ་འཇིག་རྟེན་པ་དེ་ཚོ་རེད། འདི་གོ་ལྡོག་ནས་དེ་ནས་མཆོད་པ་ཕུལ་ས་ཆགས་སོང་ན་ཡོན་མཆོད་གོ་ལྡོག་པ་རེད། ཡོན་མཆོད་གོ་ལྡོག་ན་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་འཇིག་རྟེན་འཛམ་བུ་གླིང་འདིའི་ནང་དུ་མུ་གེ་བྱུང་བ་དང་ནད་བྱུང་བ་དང་དེ་ནས་ལ་སོགས་པ་རྒུད་པ་ཟེར་ན་བཀྲ་མི་ཤིས་པ་བཀྲ་མི་ཤིས་པ་ཐམས་ཅད་འབྱུང་བའི་རྒྱུ་ཆགས་འགྲོ་གི་རེད་ཟེར་བ་རེད། འོ་ད་དེ་ཡིན་དུས་གང་ལ། བྱང་ཆུབ་སེམས་དཔའ་ཡིན་མཁན་གྲྭ་པ་ཡིན་མཁན་རྣམས་ཀྱིས་ཨ་ནི་སྦྱིན་པ་བཞིའི་ཉམས་ལེན་ནང་ནས་གཙོ་བོ་དེ། མང་ང་ཉམས་ལེན་བྱས་ཏེ་དེ་རེད། ག་སོ་རེད། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྦྱིན་པ། བྱམས་པའི་སྦྱིན་པ་རེད་ཟེར་བ་རེད། དེ་ནས་སྲིད་མཐའ་མ་འགགས་ཙམ་དུ་གཞན་ལ་ཟང་ཟིང་གི་སྦྱིན་པ་བཏང་ན་འགྲིག་གི་རེད། དེ་དཔེར་ན་ལྷུང་བཟེད་ནང་གི་ཟས་ལྷག་མའམ་ཡང་ན་དེ་ནས་ག་སོ་རེད། དེ་ནས་སྣག་ཚ་སྨྱུ་གུ་ཤོག་གུ་ལ་སོགས་པ་སྦྱིན་ན་འགྲིག་གི། དེ་མ་ཡིན་པའི་སྦྱིན་པ་སྦྱིན་བདག་གིས་སྦྱིན་པ་བཏང་བའི་ལས་ཀ་མང་པོ་བྱེད་རུང་གི་མ་རེད་ཟེར་བ་རེད། དེ་ད་དེ་རེད། ད་དེའི་རྗེས་ལ་དེ་ནས་གཉིས་པ་ཁྱིམ་པ་བྱང་ཆུབ་སེམས་དཔའི་སྦྱིན་པ་ལ་ཟེར། ད་ཡང་བྱང་ཆུབ་སེམས་དཔའ་ཡིན་མཁན་ཁྱིམ་པ་ཡིན་མཁན་གྱི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བཤད་པ་ལ་རྩ་བའི་ས་བཅད་གཉིས་ཡིན་ཟེར་བ་རེད། སྦྱིན་པ་ཇི་ལྟར་བཏང་བའི་ཚུལ་ཟེར་ན། སྦྱིན་པ་ཇི་ལྟར་གཏོང་བའི་ཚུལ་ཟེར་ན། སྦྱིན་པ་གཏོང་སྟངས་ཟེར་བ་རེད། སྦྱིན་པ་གཏོང་སྟངས་བཤད་པ་དང་། དེ་སྦྱོང་བའི་ཐབས་ཟེར་ན། དེ་ནས་དེ་སྦྱང་བའི་ཐབས་ཟེར་ན། དེ་ནས་ཡུལ་དངོས་པོ་དུས་གསུམ་ལ་དེ་ནས་སྦྱིན་པ་བཏང་ཡས་ཀྱི་སེམས་ལ་སྦྱོང་བརྡར་སྤྲད་པའི་ཐབས་རེད། དེ་སྦྱང་བའི་ཐབས་ཟེར་འདུག་ན། དེ་ལ་བློ་སྦྱོང་བའི་ཐབས་རེད། དེ་ལ་བློ། ཡུལ་དཔེར་ན་དེ་ནི་སྔས་མ་སངས་རྒྱས་ལ་ཕུལ་ཐུབ་ལ་སེམས་ཅན་ལ་ཕུལ་མ་ཐུབ་པ་ཅི་ཡོང་གི་རེད་བ། དེ་ལ་བློ་སྦྱོང་བྱས་ནས་རྗེས་མ་སངས་རྒྱས་ལ་ཕུལ་བ་ཉིད་སེམས་ཅན་ལ་ཡང་ཕུལ་ཐུབ་པ་ཆགས་ཡག་གི་ཐབས་ཤེས་བྱེད་དགོས་རེད། ཡང་མཚམས་མཚམས་ལ་ཚེས་པ་15་ལ་ཕུལ་སྙིང་བྲོ། ཚེས་པ་3་ལྟ་བུ་ཅིག་ལ་ཕུལ་སྙིང་བྲོ་གི་ཡོད་མ་རེད། དེ་འདྲ་ཡང་མ་ཡིན་པ་བྱས་རྟག་ཏུ་ཕུལ་ཐུབ་ཡག་གི་ཐབས་ཤེས་བྱེད་པ་ལྟ་བུ། དེ་ནས་ཁ་ཤས་དེ་རེད་བ། ཁ་ཤས་ཡང་དེ་ནས་ཆུ་སྤྲད་ཐུབ་ལ་དེ་ནས་ཟས་སྤྲད་མ་ཐུབ་པ་དེ་འདྲ་ཡོད་རེད། དེ་འདྲ་ཡང་མ་ཡིན་པ་དེ་འདྲའི་ཚང་མ་སྤྲད་ཐུབ་པ་སྦྱོང་བརྡར་བྱས་ཡོད་རེད། མདོར་ན་ཡུལ་དུས་དངོས་པོ་གསུམ་ལ་བློ་སྦྱང་བ་རེད། བྱས་ཙང་དེ་སྦྱང་བའི་ཐབས་བཤད་པ་དང་ས་བཅད་གསུམ། ད་འདི་དགོས་ཡ་མི་འདུག་བ་ལ་ཡོང་གི་འདུག་མདོར་ན་སྐབས་དོན་ངོ་མ་དེ་ཇི་ལྟར་སྦྱིན་པ་ཇི་ལྟར་གཏོང་བའི་ཚུལ་ཟེར་ན། སྦྱིན་པ་ཇི་ལྟར་གཏོང་བའི་ཚུལ་ཟེར་དུས་སྦྱིན་པ་ཟེར་དུས་བ་ལ་ཡང་དེ་ནི་སྦྱར་ཡས་རེད། སྦྱིན་པ་ཇི་ལྟར་གཏོང་བའི་ཚུལ། སྦྱིན་པ་དེ་སྦྱང་བའི་ཐབས་ཟེར་རོ། ད་སྦྱིན་པ་ཇི་ལྟར་གཏོང་བའི་ཚུལ་ཟེར་ན་སྦྱིན་པ་གཏོང་ཚུལ་རེད། དང་པོ་སྦྱིན་པ་གཏོང་ཚུལ་བཤད་པ་ལ་ཡང་གསུམ་ཡོད་རེད་ཟེར། སྦྱིན་པ་གཏོང་ཚུལ་ཟེར་ན་སྦྱིན་པའི་ཉམས་ལེན་བྱེད་སྟངས་འདྲ་བོ་དེ་རིམ་པ་གསུམ་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་རྩ་ནས་སྤྲད་མ་ཐུབ་མཁན་དེ་ཚོ་ཆུང་ཆུང་སྤྲད་ཡ་ལ་སློབ་སྦྱོང་བྱེད་དགོས་པ་དེ་རིམ་པ་དང་པོ་ཤེས་དགོས་རེད། སྤྲད་ཐུབ་ཀྱི་ཡོད་པ་ཡིན་ན། དེ་ནི་སྤྲད་ཐུབ་ཀྱི་ཡོད་པ་ཡིན་ན། དེ་ནི་དག་པའི་སྦྱིན་པ་བཏང་ཡ་ལ་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། དག་པའི་སྦྱིན་པ་དེ་གཏོང་ཐུབ་མཁན་ཅིག་ཡིན་པ་ཡིན་ན། ཡང་ཐེག་པ་ཆེན་པོའི་སྦྱིན་པ་བཏང་ཡ་ལ་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། བྱས་ཙང་འདི་སྦྱིན་པ་ཇི་ལྟར་གཏོང་བའི་ཚུལ་ཟེར་ན་སྦྱིན་པ་གཏོང་ཚུལ་རེད། ཨ་ནི་སྦྱིན་པ་གཏོང་ཚུལ་ཟེར་ན། སྦྱིན་པ་གཏོང་སྟངས་ཀྱི་རིམ་པའི་སྐོར་ལ་སློབ་སྦྱོང་བྱེད་སྟངས་དེ་ཤེས་དགོས་རེད། འདི་ཤེས་ཀྱི་འདུག་རྩ་ནས་སྤྲད་མ་ཐུབ་མཁན་ཡིན་པ་ཡིན་ན། དེ་ནས་ཏོག་ཙམ་སྤྲད་ལ་སློབ་སྦྱོང་བྱེད་འགོ་བཙུགས། ཨ་ནི་སྤྲད་ཐུབ་མཁན་ཅིག་ཡིན་པ་ཡིན་ན་ནི། དག་པའི་སྦྱིན་པ་རྐྱང་རྐྱང་སྤྲད་ཀྱི་ཐབས་ཤེས་ཀྱི་སློབ་སྦྱོང་བྱེད། ཨ་ནི་དག་པའི་སྦྱིན་པ་བཏང་ཐུབ་མཁན་ཡིན་པ་ཡིན་ན། དེ་ནས་ཐེག་པ་ཆེན་པོའི་སྦྱིན་པ་བཏང་ཡ་ལ་སློབ་སྦྱོང་བྱེད་དགོས་རེད་ཟེར་ཤེས་ཀྱི་རེད། འདི་གསུམ་ཡོད་རོ། དེ་ཤེས་དེ་དེ་དང་པོ་ལ་ཡང་ས་བཅད་གསུམ་སྟེ། ཐོག་མར་སྦྱིན་མི་ནུས་པ་ལས་ལྡོག་པའི་དོན་དུ་ཅུང་ཟད་བསྟར་བ་ལ་བསླབ། ཐོག་མར་སྦྱིན་མི་ནུས་པ་ལས་ལྡོག་པའི་དོན་དུ་ཟེར་དུས། དེ་ནས་ཐོག་མར་སྦྱིན་མི་ནུས་པ་ལས་ལྡོག་པའི་དོན་དུ་སྟེ། དང་པོ་སྤྲད་ལ་ཙམ། སྤྲད་ལ་གོམས་ཆ་རྩ་བ་རང་ནས་མེད་པའི་གོམས་ཆ་སྡུག་ཅག་དེ་སྤང་བའི་ཆེད་དུ་ཅུང་ཟད་སྟེར་བ་ལ་བསླབ། ཏོག་ཙམ་སྤྲད་ལ་ནི་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། བྱས་ཙང་ཐོག་མར་སྦྱིན་མི་ནུས་པ་ལས་ལྡོག་པའི་དོན་དུ་ཟེར་ན། དང་པོ་ང་རང་ཚོ་ལྷན་སྐྱེས་ཀྱི་གོམས་གཤིས་ཅིག་རེད། གཞན་ལ་སྤྲད་ཡ་རྩ་བ་རང་ནས་དགའ་བོ་མེད་པའི་སེམས་ཀྱི་གོམས་ཆ་ཅིག་ཡོད་རེད། འདི་གོམས་ཆ་དེ་ཕར་སྤངས་ནས་ཅུང་ཟད་སྟེར་བ་ལ་བསླབ། ཏོག་ཙམ་སྤྲད་ཡ་ལ་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། དེ་ནས་ཏོག་ཙམ་སྤྲད་ཡ་སློབ་སྦྱོང་བྱེད་འགྲོ་དུས་གང་ལ་ག་ལེ་ག་ལེ་བྱས་ནས་མང་པོ་སྟེར་ཐུབ་པ་ཆགས་ཀྱི་རེད་ཟེར་བ་རེད། འོག་ལ་རྒྱས་བཤད་ཡོང་གི་འདུག་སྟེར་ནུས་པ་རྣམས། སྟེར་ནུས་པ་རྣམས་ཟེར་ནས་གཞན་དག་ལ་ཏོག་ཙམ་ཏོག་ཙམ་སྤྲད་ཐུབ་ཀྱི་ཡོད་པ་ཡིན་ན་ཟེར་བ་རེད། མ་དག་པའི་སྦྱིན་པ་ལས་ལྡོག་ཟེར་ན། ཨ་ནི། མ་དག་པའི་སྦྱིན་པ་ལས་ལྡོག་ཟེར་ན་དགེ་བ་མ་ཡིན་པའི་སྦྱིན་པ་བཏང་ཡ་དེ་ཚོ་ཕར་སྤངས་ནས། དག་པའི་སྦྱིན་པ་ཟེར་ན་དགེ་བ་ཡིན་མཁན་གྱི་སྦྱིན་པ་བཏང་ཡ་ལ་བསླབ་ཟེར་ན་དེ་ནི་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། མདོར་ན། སྟེར་ནུས་པ་རྣམས་ལས། སྟེར་ནུས་པ་རྣམས་མ་དག་པའི་སྦྱིན་པ་ལས་ལྡོག་སྟེ་དག་པའི་སྦྱིན་པ་ལ་བསླབ་ཟེར་བའི་གོ་བ་ངོ་མ་འདྲ་བོ་དེ། དེ་ནི་སྦྱིན་པ་གཏོང་ནུས་མཁན་དེ་ཚོ་དང་པོ་མ་དག་པའི་སྦྱིན་པ་ཕར་སྤངས་ནས་ཨ་ནི་དག་པའི་སྦྱིན་པ་གཏོང་ཡའི་སྐོར་ལ་སློབ་སྦྱོང་བྱེད་རྒྱུ་བྱེད་དགོས་རེད་ཟེར་དེ་འདྲའི་བྱེད་རྒྱུའི་སྐོར་དང་། དེ་ནས་དག་པའི་སྦྱིན་པ་ལ་ཡང་སངས་རྒྱས་རྒྱུར་འགྲོ་བར་རྒྱུར་མི་འགྲོ་བ་ལས་ལྡོག་ཟེར་ན། དག་པའི་སྦྱིན་པ་ལ་ཡང་ཟེར་ན་དགེ་བ་ཡིན་མཁན་གྱི་སྦྱིན་པ་ཅིག་གཏོང་ཐུབ་ཀྱི་ཡོད་པ་ཡིན་ན་ཡང་། སངས་རྒྱས་རྒྱུར་མི་འགྲོ་བ་ཟེར་ན་སངས་རྒྱས་ཀྱི་རྒྱུ་མ་ཆགས་མཁན། མཚམས་མཚམས་ལ་འབྲས་བུ་དེ་འཁོར་བ་རང་དུ་སྨིན་ནས་རྫོགས་འགྲོ་མཁན་ཅིག་ཁ་ཤས་ཅིག་དེ་ནས་ཐར་པ་རང་དུ་སྨིན་ནས་རྫོགས་འགྲོ་མཁན་ཅིག་དེ་འདྲའི་གི་དེ་དགེ་བ་དེ་མཚམས་ལྡོག་ས་སྤངས་ནས་འགྲོ་བ་ལ་བསླབ་ཟེར་ན། དེ་ནས་དག་པའི་སྦྱིན་པ་ག་འདྲ་ཞིག་བཏང་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་འགྲོ་མཁན་གྱི་སྦྱིན་པ་གཏོང་ཡ་ལ་སློབ་སྦྱོང་བྱེད་དགོས་རེད་ཟེར་བ། དེ་འདྲའི་གསུམ་ཡོད་གསུམ་ཡོད། ད་འདིར་གསུམ་བྱུང་འདུག་ཨ། ད་དང་པོ་ག་རེ། ནམ་ཞག་རྒྱུན་ལྡན་དུ་སྦྱིན་པ་རྩ་ནས་བཏང་ཡ་ལ་གོམས་ཆ་མེད་མཁན་དེ་ཚོ་གོམས་ཆ་སྡུག་ཅག་དེ་ཕར་སྤངས་ནས་ཏོག་ཙམ་ཏོག་ཙམ་བཏང་ཡ་ལ་སློབ་སྦྱོང་བྱེད། དེ་ནས་གཞན་ལ་ཏོག་ཙམ་ཏོག་ཙམ་ལ་ནུས་པ་འགྲོ་ཡོད་མཁན་དེ་ཚོ་ནི་མ་དག་པའི་སྦྱིན་པ་དེ་ཕར་སྤངས་ནས་དག་པའི་སྦྱིན་པ་རྐྱང་རྐྱང་བཏང་ཡ་ལ་སློབ་སྦྱོང་བྱེད། དག་པའི་སྦྱིན་པ་བཏང་ཡ་ལ་གོམས་ཆ་ཡོད་མཁན་དེ་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་མ་ཆགས་མཁན་དགེ་བ་དེ་ཚོ་ཕར་སྤངས་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་གྱུར་མཁན་དགེ་བའི་སྦྱིན་པ་རྐྱང་རྐྱང་དེ་བཏང་ཡ་ལ་ཨ་ནི་སློབ་སྦྱོང་བྱེད་དགོས་རེད་ཟེར། དེ་འདྲའི་བཤད་པ་དང་གསུམ་ཡོད་པ་ལས་དང་པོ་ནི་ཟེར། ད་དང་པོ་ཐོག་མར་སྦྱིན་མི་ནུས་པ་ལས་ལྡོག་པའི་དོན་དུ་ཅུང་ཟད་སྟེར་བ་ལ་བསླབ་ཟེར། དེ་བཤད་པ་ནི་ཟེར་བ་རེད། སྤྱོད་འཇུག་གི་རེད། ཚོད་མ་ལ་སོགས་སྦྱིན་པ་ལ། འདྲེན་པས་ཐོག་མར་སྦྱོར་བ་མཛད། དེ་དག་བསྒོམས་ནས་ཕྱི་ནས་ནི། རིམ་གྱིས་རང་ཡི་ཤ་ཡང་གཏོང་། གང་ཚེ་རང་གི་ལུས་ལ་ནི། ཚོད་སོགས་ལྟ་བུའི་བློ་སྐྱེས་ན། དེ་ཚེ་ཤ་ལ་སོགས་གཏོང་བ། དེ་ལ་དཀའ་བ་ཅི་ཞིག་ཡོད་ཟེར། འདི་བར་དུ་བཤད་པ་རེད། སྤྱོད་འཇུག་ལེའུ་བདུན་པའི་ཚིགས་བཅད་25་པ་དེ་རེད། དེ་ནས་ཐོག་མར་ཟེར་ཏེ་ཚིག་རྐང་གཉིས་པ་འདྲེན་པས་ཐོག་མར་ཟེར། འགྲེལ་པ་ཁྱེད་དུ་ཐོག་མར་འདྲེན་པས་ཚོད་མ་ལ་སོགས་ཨ་ནི་སྦྱིན་པ་ལ་སྦྱོར་བར་མཛད་ཟེར་འགྲོ་ན་ཏག་ཏག་རེད་འདུག་དེ་ནས་ཐོག་མར་ཟེར་ན་ད་ང་རང་ཚོ་ག་རེ་ཟེར་ན་སེམས་ཀྱི་ནང་ལ་སྦྱིན་པ་བཏང་ཡ་ལ་ དགའ་བོ་མེད་པ་དེ་སེམས་ལ་ལྷན་སྐྱེས་ཀྱི་ཚུལ་དུ་གོམས་ཆ་ཤུགས་ཆེན་པོ་ཞེ་པོ་ཅིག་བསྡད་བསྡད་ཡོད་རེད། དེ་འདྲ་བསྡད་བསྡད་པ་ཡིན་དུས་ག་ལ་དེ་ནས་སྤྲད་ཟེར་དེ་ལ་དགའ་བོ་ཞེ་དྲག་ཡོད་མ་རེད། སྔོན་མ་ཤཱ་རིའི་བུ་གིས་ད་ལྟ་དེ་སྦྱིན་བདག་སར་སློང་ག་ཕེབས་པ་རེད། དེ་ནས་སྤྲད་རོགས་ཟེར་དུས་སྦྱིན་བདག་སྤྲོ་ལངས་ཐག་ཆོད་ནས་ཁྱོད་རང་ང་མ་གཏོགས་མི་ཐོབ་ཀྱི་མི་འདུག་ཞུས་པ་རེད། ཁོ་ང་ཚོ་དེ་འདྲ་ཡོད་རེད། སྤྲད་ཟེར་དུས་སྤྲད་ལབ་པ་ཙམ་གྱིས་བྱང་ཆུབ་སེམས་དཔའ་དེ་ཚོ་གིས་སྤྲད་རོགས་ཟེར་སྒྲ་གོ་བ་ཙམ་གྱིས་དེ་ནི་དགའ་པོ་ཞེ་པོ་ཡོང་གི་ཡོད་རེད་དེ། གོམས་ཆ་མེད་མཁན་དེ་ཚོ་སྤྲད་རོགས་ལབ་པ་ཙམ་གྱིས་སྤྲོ་ལངས་འགྲོ་གི་རེད་དེ། ཤཱ་རིའི་བུ་ལ་ད་ང་མ་གཏོགས་མི་མི་འདུག་གཞན་དག་ལ་རྩ་ནས་མི་འགྲོ་ས་མི་འདུག་ཟེར་བཀའ་བཀྱོན་བཏང་བ་བྱུང་བ་རེད། འོ་དེ་འདྲ་རེད་བ། བྱས་ཙང་དེ་ཡིན་དུས་གང་ལ་གོམས་ཆ་མེད་པ་ཡིན་ན་དཀའ་ལས་ཁག་པོ་ཡོད་རེད། ད་དེ་ཡིན་དུས་གང་ལ་ཏོག་ཙམ་སྤྲད་ཡ་ལ་སློབ་སྦྱོང་བྱེད་བཅུག་དགོས་རེད་ཟེར། བྱས་ཙང་ཐོག་མར་དང་པོ་འདྲེན་པས་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གོམས་ཆ་མེད་མཁན་དེ་ཚོ་ལ་དེ་ནས་གོམས་ཆ་ཡོང་ཡ་ཐབས་ཤེས་ལ་ཚོད་མ་ལ་སོགས་ཟེར་ན་ཅ་ལག་སྣང་ཆུང་ཆུང་ཁ་ལག་འབྲས་ལྟ་བུ་དང་མཉམ་དུ་ཟ་རྒྱུའི་ཚོད་མ་ལ་སོགས་ཆུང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 ་དེ་ཚོ་དེ་ནས་སྦྱིན་པ་ལ་སྦྱོར་བ་མཛད། དེ་ཚོའི་སྦྱིན་པ་བཏང་ཐུབ་ན་ཁྱེད་རང་ཡག་པོ་ཡོད་རེད་ཟེར་ནས་ཆུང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 ་སློབ་སྦྱོང་བྱེད་སྟངས་སྐོར་བསླབ་བྱ་བརྒྱབ། དེ་ནས་ཆུང་ཆུང་ཆུང་སྦྱིན་པ་བཏང་ཡ་ལ་གོམས་ཆ་གོམས་བཅུག་པ་རེད། གོམས་བཅུག་པའི་ཆ་བསླབ་བྱ་དེ་གནང་གི་ཡོད་རེད་ཟེར་རེད། ཨ་ནི་ཆུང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 ་སྤྲད་ལ་དེ་ནས་སྤྲད་ལ་གོམས་བཅུག་ཁྱད་པར་ག་རེ་ཡོད་རེད་ཟེར་ན་འདི་ཁྱད་པར་ཆེན་པོ་ཡོད་རེད་ཟེར། དེ་དག་གོམས་པས་ཆུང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 ་སྤྲད་ལ་གོམས་སོང་ན་ཕྱི་ནས་ཟེར་ན་རྗེས་སུ་རིམ་གྱིས་དེ་ག་ལེ་ག་ལེ་བྱས་ནས་ཨ་ནི་ཆེན་པོ་གཏོང་ཡ་ལ་དེ་ནས་བློ་ཁོག་ཆེན་པོ་སྐྱེ་ཡོང་གི་རེད། ཆེན་པོ་དཔེར་ན་རང་གི་ཤ་ལྟ་བུ་གཏོང་བ་ལ་ཡང་གཏོང་ནུས་མཁན་ཅིག་ཆགས་ཡོང་གི་རེད་ཟེར་བ་རེད། དེ་ནས་གང་ཚེ་དུས་གང་གི་ཚེ་རང་གི་ལུས་ལ་རང་གི་གཅེས་པའི་ལུས་འདི་ལ་ཡང་དེ་ནས་ཚོད་མ་ལྟ་བུའི་གཞན་ལ་སྤྲད་རྒྱུའི་དངོས་པོ་ཆུང་ཆུང་ཚོད་མ་ལྟ་བུའི་བློ་སྐྱེས་སོང་ན། དེ་ནི་དུས་དེའི་ཚེ་རང་གི་ཤ་ལ་སོགས་གཏོང་བའི་སྐབས་སུ་གཏོང་མཁན་གྱི་བྱང་ཆུབ་སེམས་དཔའ་དེ་ལ་དཀའ་བ་ཅི་ཞིག་ཡོད། དཀའ་ལས་ག་རེ་ཡོད་རེད། ཅུང་ཟད་ཀྱང་ཡོད་མ་རེད་ཟེར་བ་རེད། འོ་དེ་འདྲས་གསུངས་པ་ཡིན་དུས་སྐབས་ལ་དེ་ནི་དང་པོར་ཆུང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 ་སྤྲད་ལ་གོམས་ཆ་སྤྲད་དགོས་རེད་ཟེར་བ་རེད། ཅེས་སྤྱོད་འཇུག་ལས་གསུངས་པ་དང་ཟེར་བ་རེད། དེ་ནས་སངས་རྒྱས་ཀྱིས་གསང་ཆེན་ཐབས་ལ་མཁས་པའི་མདོའི་ནང་འདི་གསུངས་འདུག་ཟེར་བ་རེད། ལས་དང་པོ་པས། ལས་དང་པོ་པས་ཟེར་ན། དེ་ནས་བྱང་ཆུབ་སེམས་དཔའ་ཡིན་མཁན། སོ་སོ་སྐྱེ་བོ་ཡིན་མཁན། དེ་ནས་ཁྱིམ་པ་ཡིན་མཁན་རྣམས་ཀྱིས་ཟེར་བ་རེད། དེ་ནས་སྦྱིན་པ་གཏོང་ཡ་ལ་གོམས་ཆ་ཤུགས་ཆེན་པོ་ཡོད་མ་རེད། དེ་ནས་གོམས་ཆ་ཤུགས་ཆེན་པོ་ཡོད་མ་རེད། ཨ་ནི་སྦྱིན་པའི་ལས་ཀ་འདྲ་པོ་དེ་ད་ལྟ་གཞི་ནས་འགོ་བཙུགས་ཀྱི་ཡོད་རེད། བྱས་ཙང་ལས་དང་པོ་པ་ཆགས། ལས་དང་པོ་པ་ཟེར་ན་འཛིན་གྲྭ་དང་པོ་འདྲ་པོ་རེད། སྦྱིན་པ་བཏང་ཡ་གི་འཛིན་གྲྭ་དང་པོ་འདྲ་པོ་རེད། ལས་དང་པོ་པ་རེད་བ། ཡིན་རྒྱུ་དེ་བྱང་ཆུབ་སེམས་དཔའ་རེད་དེ་ཡོད་རེད། ཁྱིམ་པ་ཡིན་མཁན་བྱང་ཆུབ་སེམས་དཔའ་རེད་དེ་ཡོད་རེད་དེ། ཡིན་ན་ཡང་ཁོ་བྱང་ཆུབ་སེམས་དཔའ་གསར་པ་ཡིན་དུས་སྐབས་ལ་སྦྱིན་པ་བཏང་ཡ་ལ་གོམས་ཆ་ཆེན་པོ་ཡོད་མ་རེད། སྔར་རྩ་ནས་སྤྲད་མ་མྱོང་པ་ཅིག་རེད་དེ་ཡོད་རེད། བྱས་ཙང་སྦྱིན་པ་བཏང་ཡ་ལས་དང་པོ་སྦྱིན་པ་བཏང་ཡ་གི་འཛིན་གྲྭ་འདྲ་པོ་དང་པོ་སླེབས་དེ་ཡོད་རེད། གཞི་ནས་ད་སྦྱིན་པ་བཏང་ཡ་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་འདྲའི་དེ་ཚོས་ཆུ་རྫིའུ་རེ་ཙམ། ཆུ་རྫ་མ་ཆུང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 ་རེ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 ་ཙམ། དེ་ནི་གཞན་ལ་སྦྱིན་པ་གཏོང་བ་ལ་བསླབ་པར་བྱའོ། གཞན་ལ་སྦྱིན་པ་བཏང་ཡ་ལ་སློབ་སྦྱོང་བྱེད་དགོས་གསུངས་འདུག་གསུངས་རེད། རྫིའུ་ཟེར་ན་རྫ་མ་ཆུང་ཆུང་རེད། ཨ་ནི་ད་ཆུ་རྫ་མ་ཆུང་ཆུང་གང་རེ་གང་རེ་ཙམ་གཞན་ལ་སྤྲད་ཡ་ལ་དེ་ནི་སྤྲད་བསྡད་པ་ཡིན་ན་ནམ་ཞིག་གོམས་འགྲོ་དུས་གོ་ན་རང་གི་ལུས་ལྟ་བུ་ཡང་གཞན་ལ་སྤྲད་ཐུབ་པ་ཆགས་ཀྱི་རེད་ཟེར། གོམས་འགྲོ་བར་གོམས་སོང་ན། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་པ་ནང་བཞིན་རེད། གོམས་སོང་ན་ལས་སླ་བོ་དེ་ཆགས་རྒྱུ་ཡོད་ས་རེད། ད་གོམས་བཅུག་དགོས་རེད་བ། ཡིན་ནའི་དེ་ཚོ་ཚང་མ་ཡི་གེ་ཐོག་སྐད་ཆ་རེད་བ། ལག་ལེན་ཐོག་ལ་དཀའ་ལས་ཁག་པོ་ཡོད་རེད་དེ། ཡིན་ནའི་ཁོ་ཚོ་ཉམས་མྱོང་ཡོད་མཁན་མིས་གསུངས་ཚར་བ་ཡོད་དུས་ཡིད་ཆེས་བྱེད་དགོས་རེད། གོམས་ནས་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་དུས། ཞི་བ་ལྷ་ཁོ་རང་ལ་ཉམས་མྱོང་གི་ཐོག་ནས་གསུངས་བཞག་པ་རེད། དེ་བྱས་ཙང་ལས་སླ་པོ་ཆགས་ཀྱི་རེད་ཟེར་བ་རེད། ཨ་ནི་གོམས་ནས་ལས་སླ་པོ། དཔེར་ན་དེ་རེད། སྔས་མ་ཁྱིམ་བདག་སེར་སྣ་ཆེན་པོ་ཞེ་པོ་ཅིག་ཡོད་རེད། གཞན་ལ་སྤྲད་ཡ་ད་ཕར་བཞག་ཁོ་རང་གི་ལག་པ་གཡས་པ་གི་གཡོན་མ་སྤྲད་ཡ་ལ་ཁོ་སེར་སྣ་བྱེད་ཀྱི་ཡོད་རེད། གཡོན་མ་གི་གཡས་པ་ལ་སྤྲད་ཡ་ལ་སེར་སྣ་བྱེད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ག་ན་དེ་ནས་ཉི་མ་གཅིག་དེ་ནས་དགེ་རྒན་གཅིག་གིས་འདི་ལབ་རེད། ད་དེ་འདྲ་མ་བྱེད་ཟེར། ད་ཁྱོད་རང་གི་ལག་པ་གཡས་གཡོན་སྤྲད་ཡ་ལ་གོམས་ན་ཡག་པོ་ཡོད་རེད་ཟེར། དེ་ནས་ཁོ་རང་གི་དང་པོ་ཁོ་རང་གི་ལག་པ་གཡས་པ་ལ་སྦྱིན་པ་དང་། ཡང་གཡས་པ་གི་གཡོན་མ་ལ་སྦྱིན་པ་དང་། ཡང་གཡས་པའི་གཡོན་མ་དེ་འདྲའི་བྱེད་འགྲོ་དུས་ག་ལ་ཉི་མ་གཅིག་ཁོ་སྤྲད་ལ་གོམས་སོང་དུས་ག་ལ་དེ་ནས་རྗེས་མ་རྗེས་མ་དེ་ནས་དངོས་པོ་རྒྱ་ཆེན་པོ་ཞེ་པོ་ཅིག་སྤྲད་ཐུབ་མཁན་ཆགས་སོང་བ་རེད་ཟེར་བ་རེད། འོ་དེ་རེད། དེ་ལོ་རྒྱུས་ཅིག་ཡོད་ས་རེད། སྔས་མ་སེར་སྣ་ཅན་དེ་ཚོ་གིས་ད་རང་གི་ལག་པ་གཡས་གཡོན་སྤྲད་ལ་དཀའ་ལས་ཁག་པོ་ཡོད་མཁན་དེ་འདྲས་ཡོད་ས་རེད། སེར་སྣ་ཆེ་དྲགས་ནས། ཁོ་རེད་བ། བྱས་ཙང་ཁོ་རང་གི་ལག་པ་གཡས་པ་ནས་གཡོན་མ་ལ་སྤྲད་ཡ་ལ་དཀའ་ལས་ཁག་པོ། གཡས་པས་གཡོན་མ་སྤྲད་ཡ་ལ་དཀའ་ལས་ཁག་པོ་ཡོད་ན་ཡང་ཐབས་ཤེས་ཅིག་བྱེད་འགྲོ་དུས་གོ་ན་དེ་ཁྱེད་རང་གཡས་པས་གཡོན་མ་ལ་སྤྲད་ཡ་ལ་སྦྱང་། གཡོན་མས་གཡས་པ་ལ་སྤྲད་ཡ་སྦྱང་ཟེར་ཏེ་དེ་ཁོས་སྦྱངས་པ་རེད། དེ་ནས་གཡས་པས་གཡོན་མ་ལ་སྤྲད། གཡོན་མས་གཡས་པ་ལ་སྤྲད། དེ་འདྲའི་སྦྱང་སྦྱང་འགྲོ་དུས་གོ་ན་མཐའ་མ་དེ་ནས་རྗེས་མ་རྗེས་མ་སྦྱིན་པ་རྒྱ་ཆེན་པོ་བཏང་མཁན་ཅིག་ཏུ་ཆགས་སོང་བ་རེད། ཨོ་དེ་ནང་བཞིན་རེད། དེ་ང་རང་ཚོ་ཆུང་ཆུང་ཆུང་ཙག་ཆུང་ཙག་ནས་ཨ་ནི་སྤྲད་གོམས་སོང་ན་དེ་ནས་ཆེན་པོ་སྤྲད་ཡ་ལ་དེ་ནས་གོམས་ཆ་ཐེབས་ཡོང་གི་རེད་ཟེར། འདི་གལ་ཆེན་པོ་ཡིན་ས་རེད། ད་འདྲ་འདི། དེ་ནས་ཡང་སྔས་མ་དེ་འདྲ་ཅིག་ཡོང་གི་འདུག་བ། ད་འདྲ་འདི། གྲྭ་པ་རྒྱུ་འདོད་ཆེན་པོ་ཞེ་པོ་ཅིག་ཡོད་ས། དཔེ་རྒྱུ་འདོད་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། ད་ཁོའི་གི་གྲོགས་པོ་དེ་བསམ་ད་འདི་ག་འདྲ་ར་བྱས་ནས་རྒྱུ་འདོད་ཆེན་པོ་དེ་མེད་པ་བཟོ་གི་འདུག་བསམ་ནས་ཨ་ནི་ཉི་མ་གཅིག་གྲོགས་པོ་དེ་ལབ་པ་རེད། ཁྱེད་རང་དེ་འདྲའི་གི་རྒྱུ་འདོད་ཆེན་པོ་དང་མཚམས་མཚམས་ད་མི་དགོས་ལབ་དང་ཡག་པོ་འདུག་བ་ཟེར། དེ་ངས་སྤྲད་ཡོང་གོ་ཟེར། དེ་ནས་ཁོས་ག་དུས་མི་དགོས་ལབ་སོང་ན་རེ་རེ་སྤྲད་ཤག་ཡང་མི་དགོས་ལ་རེ་རེ་སྤྲད་ཤག་མཐའ་མ་ཁོ་དེ་ནས་ཁ་ནང་ལ་མི་དགོས་མི་དགོས་ཟེར་ཏེ་གོམས་འགྲོ་དུས་གང་ལ་རྩ་ནས་མི་དགོས་མཁན་ཆགས་སོང་བ་རེད་ཟེར་བ་རེད། དེ་ང་རང་ཚོ་དེ་ན་ཅིག་ཁ་ཙམ་གྱིས་གོམས་བྱུང་ན་ཡག་པོ་ཡོད་ས་རེད། སྙིང་རྗེ་སྙིང་རྗེ་ཟེར་མཁན་ཅིག་ཁ་ནས་རྟག་པར་ལབ་བསྡད་པ་ཡིན་ན་ཉི་མ་གཅིག་སེམས་ལ་སྙིང་རྗེ་སྐྱེས་པ་ལ་ཕན་གྱི་ཡོད་ས་རེད། དེ་ན་ཅིག་ཁ་ནས་ཁོས་མི་དགོས་རྐྱང་རྐྱང་ལབ་རེད། དང་པོ་ཁོས་ཁ་ནས་མི་དགོས་ཟེར་བ་མ་གཏོགས་དོན་གྱིས་མི་དགོས་ལབ་ཀྱི་ཡོད་མ་རེད། རྗེས་མ་སེམས་ལ་མི་དགོས་ཆགས་སོང་བ་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལ་གོམས་སོང་ན་མི་དགོས་མི་དགོས་ཟེར་ལབ་ཡས་དེ་གོམས་སོང་ན་རྗེས་མ་མི་དགོས་པ་ཅིག་ཆགས་འགྲོ་གི་ཡོད་རེད། དེ་ནི་ང་ཚོ་དགོས་རྐྱང་རྐྱང་ལབ་པ་དེ་ད་བར་དུ་འདི་འདྲ་ཆགས་སོང་རེད། སྐྱེ་བ་ཐོག་མ་ནས་ད་བར་དུ་དགོས་རྐྱང་རྐྱང་ལབ་པ་ཡིན་དུས་གང་ལ་དེ་ནི་སྦྱིན་པ་བཏང་ཡ་ལ་གོམས་ཆ་མེད་པ་ཆགས་འགྲོ་འདི་རེད་དེ་རེད། ད་ཡིན་དུས་མི་དགོས་ལབ་ཡ་ལ་གོམས་ན་ཡག་པོ་ཡོད་རེད། ད་འདྲ་དེ། ད་མེད་ན་འགྲིག་ས་རེད་བསམ་བསམ་བྱུང་ན་ཡག་པོ་ཡོད་རེད། ག་རེ་མེད་ན་ཡང་མེད་ན་འགྲིག་ས་རེད། ད་མེད་ན་འགྲིག་ས་རེད་རྐྱང་རྐྱང་བསམ་བསྡད་པ་ཡིན་ན་ཨེ་ནི་མེད་རྗེས་མ་རྩ་ནས་མེད་པ་ཡིན་ན་ཡང་སེམས་ལ་དཀའ་ངལ་མེད་པ་ཅིག་ཆགས་འགྲོ་གི་ཡོད་ས་རེད། འོ་དེ་འདྲ་ཡིན་དུས་ལས་དང་པོ་པས་ཆུ་རྫིའུ་རེ་ཙམ་བསམ་ན་རྫ་མ་ཆུང་ཆུང་རེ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 ་ཙམ་མ་གཏོགས་གཞན་ལ་སྤྲད་རྒྱུ་མེད་ན་ཡང་དེ་ལ་དེ་ནི་སྦྱིན་པ་ཆེན་པོ་ཡིན་བསམ་དགའ་བ་དང་སྤྲོ་བའི་སྒོ་ནས་གཞན་ལ་སྦྱིན་པ་གཏོང་བ་ལ་བསླབ་པར་བྱའོ། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ།